ཀྲུང་ཀྲུང་དཀར་མོ། བྱ་དེ་ཀྲུང་ཀྲུང་དཀར་མོ། གཤོག་རྩལ་ང་ལ་ཡག་ད། ཐག་རིང་རྒྱང་ནས་མི་འགྲོ། ལི་ཐང་སྐོར་ནས་སླེབས་ཡོང་ཟེར་ཅིག། སྐུ་བྱམས་པས་གངས་ཅན་ལྗོངས་སུ་བཞད། གསུང་ཚངས་དབྱངས་འཛམ་གླིང་ཡོངས་ལ་ཁྱབ། ཐུགས་བྱམས་ཆེན་འགྲོ་ཀུན་བུ་བཞིན་བསྐྱངས། མགོན་དམ་པའི་བསྟན་འཛིན་རྒྱ་མཚོར་འདུད་ཅེས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་གུས་ཕྱག་སྔོན་དུ་འགྲོ་བའི་ཐོག་ནས་དེ་རིང་རྒྱལ་སྤྱིའི་རྒྱལ་བ་ཚངས་དབྱངས་རྒྱ་མཚོའི་ཞིབ་འཇུག་ཚོགས་འདུའི་མཇུག་བསྡོམས་མཛད་སྒོའི་ཐོག་ལ་ཆིབས་བསྒྱུར་བསྐྱངས་པའི་ཨ་ནི་རྒྱལ་སྲས་བླ་སྤྲུལ་སྐྱབས་ཡུལ་དགེ་འདུན་གྱི་སྡེ་དང་། ཨ་ནི་ཨ་རུ་ན་ཅལ་མངའ་སྡེའི་བློན་ཆེན་སྐུ་ཞབས་པད་མ་མཁའ་འགྲོ་མཆོག་གིས་དབུས་པའི་ཨ་ནི་སྲི་ཞུ་ལས་བྱེད་པ། ཨ་ནི་ད་རེས་བགྲོ་གླེང་འདིའི་ཐོག་ལ་ཕེབས་པའི་ཨ་ནི་གསུང་བཤད་གནང་མཁན་གྱི་མཁས་དབང་རྣམ་པ། ཨ་ནི་ཞོར་ལ་ཡ་དེ་བཞིན་ང་ཚོ་ཚོགས་བཅར་བ་རྣམ་པ་ཚང་མ་ལ་ཡ་ཨ་ནི་དམིགས་བསལ་གཏམ་བཤད་པ་ཚོའི་ཚབ་ཞུས་བྱས་རྣམ་པ་ཚོ་ལ་ཡ་ཨ་ནི་འཚམས་འདྲི་དང་གུས་འདུད་ཞུ་གི་ཡིན། དེ་ནས་དེ་རིང་གི་ང་ཚོ་བགྲོ་གླེང་དེའི་ཐོག་ལ་གསུང་བཤད་གནང་མཁན་ཞལ་གྲངས་26་ཡོད་རེད། དེའི་ཐོག་ནས་ཨ་ནི་ཨིན་སྐད་ཐོག་ལ་གསུང་བཤད་གནང་མཁན་ཞལ་གྲངས་དགུ་དང་བོད་སྐད་ཐོག་ནས་གསུང་བཤད་གནང་མཁན་ཞལ་གྲངས་17་ཡོད་རེད། བོད་སྐད་ཀྱི་17་ཡོད་པའི་ཐོག་ནས་ཨ་ནི་རྒྱལ་བ་ཚངས་དབྱངས་རྒྱ་མཚོའི་རྣམ་ཐར་སྐོར་ལ་ཡང་གསུང་བཤད་གནང་མཁན་ཞལ་གྲངས་དྲུག་དང་། ཨ་ནི་གསུང་རྩོམ་སྐོར་ལ་ཡང་གསུང་བཤད་གནང་མཁན་ཞལ་གྲངས་བཞི། ཨ་ནི་གསུང་བཤད་གསུང་འབུམ་གྱི་ནང་ལོགས་ནས་མགུར་གླུའི་ཐོག་ལ་ཡང་གསུང་བཤད་གནང་མཁན་ཞལ་གྲངས་བདུན་བྱས་རྗེས། གཙོ་བོ་བརྗོད་གཞི་རིགས་གསུམ་གྱི་ཐོག་ལ་ཡང་གསུང་བཤད་གནང་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་བརྗོད་གཞི་རིགས་གསུམ་ལ་དབྱེ་ནས་ཨ་ནི་འདི་སོ་སོའི་གསུང་བཤད་གནང་མཁན་གྱི་ཨ་ནི་བརྗོད་གཞི་འདི་གའི་སྐར་མ་གཅིག་གཅིག་ནང་ལ་ཡང་ཨ་ནི་སྙིང་བསྡུས་ཅིག་ཞུ་ཐུབ་ཡ་ལ་ཡང་འབད་བརྩོན་ཞུ་གི་ཡིན། དེ་ནས་ང་ཚོ་ཐོག་མ་དེ་ལ་ཡང་ཨ་ནི་རྣམ་ཐར་དང་འབྲེལ་བའི་གསུང་བཤད་གནང་མཁན་དེ་རེད། དེ་ལ་གཏམ་བཤད་གནང་མཁན་ཐོག་མ་དེ་མོན་རྟ་དབང་དགོན་པའི་ད་ལྟ་སློབ་དཔོན་ཟུར་པ་བླ་མ་ངག་དབང་ནོར་བུ་ལགས་ནས་ད་ལྟ་བརྗོད་གཞི་འདི་རྒྱལ་བ་སྐུ་ཕྲེང་དྲུག་པ་རིན་ཆེན་ཚངས་དབྱངས་རྒྱ་མཚོའི་ལོ་རྒྱུས་དང་འབྲེལ་བའི་ཡིག་ཆའི་གནད་འགག་སྐོར་དེ་རེད། དེ་ལ་ཡང་ཨ་ནི་ལྷ་བླ་མའི་ལུང་གིས་ཟིན་པའི་མཛད་པ་དང་གཅིག་ཨ་ནི་གཉིས་པ་དེ་ལ་ཡང་སྐུ་བལྟམས་པའི་མཛད་པ། གསུམ་པ་དེ་ལ་ཡང་ཨ་ནི་རང་ཡུལ་ལ་ཡང་ཨ་ནི་སྐུ་གཞོན་ནུའི་དུས་ལ་ཡང་དམིགས་བསལ་གྱི་གྲུབ་རྟགས་ཡ་མཚན་བཅས་བསྟན་པའི་མཛད་པ་ག་རེ་ཡོད་མེད། ཨ་ནི་བཞི་པ་དེ་ལ་ཡང་བོད་ལ་གདན་ཞུའི་ཐོག་ལ་ཡང་ཨ་ནི་གསེར་ཁྲི་མངའ་གསོལ་རེད། ལྷག་པར་དུ་ཨ་ནི་མདོ་སྔགས་ཀྱི་ཆོས་བཀའ་དབང་ལུང་མན་ངག་དེ་འདྲས་གསན་བཞེས་མཛད་པའི་མཛད་པ། ཨ་ནི་ལྔ་པ་དེ་ལ་ཡང་སྙན་ངག་དང་ཨ་ནི་གསུང་མགུར་གྱི་ལམ་ནས་གདུལ་བྱ་དཔག་ཏུ་མེད་པ་སྨིན་གྲོལ་གྱི་ལམ་ལ་བཀོད་པའི་མཛད་པ། དེ་ནས་དྲུག་པ་དེ་ལ་ད་རྒྱ་ཧོར་དེ་ནང་བཞིན་གྱི་བོད་སོག་གི་ཡུལ་གྲུ་མང་པོ་ལ་ཡང་ཨ་ནི་རྒྱལ་བ་ཚངས་དབྱངས་རྒྱ་མཚོ་དངོས་སུ་ཞབས་ཀྱིས་བཅགས་ནས་ཨ་ནི་གཙོ་བོ་ཆོས་བསྟན་པའི་མཛད་པ་བཅས་ས་བཅད་དྲུག་གི་ཐོག་ནས་ཨ་ནི་གསུང་བཤད་གནང་ཡོད་རེད། དེ་དང་འབྲེལ་ནས་ཨ་ནི་རྒྱལ་བ་ཚངས་དབྱངས་རྒྱ་མཚོ་སྐུ་འཁྲུངས་སའི་ཡུལ་ཨ་ནི་མི་ཡུལ་དང་འབྲེལ་བའི་ཨ་ནི་མཛད་རྣམ་རེད། དེ་ནང་བཞིན་གྱི་གནའ་ཤུལ་རེད། ཆོས་ཆས་ནང་རྟེན་ངོ་སྤྲོད་གནང་ཡ། ལྷག་པར་དུ་བཀའ་འགྱུར་བྲིས་མའི་བྱུང་རབས་དམིགས་བསལ་ངོ་མཚར་ཅན་ལ་སོགས་པའི་ཐོག་ནས་རྒྱལ་བ་སྐུ་ཕྲེང་དྲུག་པ་རིན་ཆེན་ཚངས་དབྱངས་རྒྱ་མཚོའི་ཨ་ནི་ལོ་རྒྱུས་དང་འབྲེལ་བའི་ཡིག་ཆའི་གནད་འགག་ཁག་གི་དཔྱད་ཞིབ་ཐོག་ལ་ཡང་གསུང་བཤད་གནང་ཡོད་རེད། དེ་ནས་གཉིས་པ་དེ་ལ་གསུང་བཤད་གནང་མཁན་དེ་ཝཱ་ར་ཎ་སིའི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་བོད་ཀྱི་ལོ་རྒྱུས་སློབ་དཔོན་ཆེན་མོ་རྒན་བྱམས་པ་བསམ་གཏན་ལགས་རེད། རྒན་བྱམས་པ་བསམ་གཏན་ལགས་ཀྱི་བརྗོད་གཞི་དེ་རྒྱལ་བ་སྐུ་ཕྲེང་དྲུག་པ་རིན་ཆེན་ཚངས་དབྱངས་རྒྱ་མཚོ་ཨ་ནི་མི་ཡུལ་ལ་ཡང་སྐུ་འཁྲུངས་པའི་ད་རྐྱེན་གྱིས་ཨ་ནི་མི་ཡུལ་ལ་ཡང་ཨ་ནི་སངས་རྒྱས་བསྟན་པའི་གནས་གཞི་དགོན་སྡེ་དཔེར་ན་ཨོ་རྒྱན་གླིང་ཞིག་གསོ་རྒྱ་སྐྱེད་ག་འདྲ་གནང་ཡོད་མེད། ཨ་ནི་རྟ་དབང་དགོན་པ་དེ་ཉིད་ང་ཚོ་བླ་རྙིང་ཟུང་འབྲེལ་ཟེར་ན་མི་འདུག་ཡང་ན་དགོན་པ་དང་རྫོང་ཆེན་དགོན་རྫོང་ཟུང་འབྲེལ་གྱི་ཆོས་སྲིད་ཀྱི་བསྟི་གནས་ག་འདྲ་ཡིན་མིན། ལྷག་པར་དུ་ཨ་ནི་གསུང་རྟེན་གླེགས་བམ་གསར་བཞེངས་ག་འདྲ་གནང་ཡོད་མེད། དེ་ཡང་དཔེར་ན་རྒྱལ་མཆོག་སྐུ་ཕྲེང་དྲུག་པ་རིན་ཆེན་ཚངས་དབྱངས་རྒྱ་མཚོའི་ཡབ་བསྟན་འཛིན་བཀྲ་ཤིས་དགོངས་པ་རྫོགས་པའི་དགོངས་རྫོགས་མཆོད་འབུལ་གྱི་ཆེད་དུ་ཨ་ནི་སྐུ་གསུང་ཐུགས་རྟེན་དེ་འདྲའི་གསར་བཞེངས་མང་པོ་ཞིག་གནང་ཡོད་རེད། དེའི་ནང་ལོགས་ནས་དཔེར་ན་ཨ་ནི་ཐུགས་རྟེན་དེ་ལ་ཡང་ཨ་ནི་དངུལ་གྱི་མཆོད་རྟེན་དང་ཡང་སྒོས་གསུང་རྟེན་ལ་ཡང་ཨ་ནི་རྒྱལ་བའི་བཀའ་འགྱུར་གསེར་བྲིས་པོད་94་ཡོད་པའི་ནང་ལོགས་ནས་ད་ལྟ་ང་ཚོའི་བསོད་ནམས་ཀྱི་ཞིང་ལ་ཡང་མཇལ་རྒྱུ་ཡོད་པ་དེ་པོད་86་ཡོད་པ། དེ་ནང་བཞིན་གྱི་བཀའ་འགྱུར་བསྐྱར་བྲིས་པོད་128་ཡོད་པའི་ནང་ནས་ད་ལྟ་ང་ཚོ་ལ་ཡང་མཇལ་རྒྱུ་ཡོད་པ་དེ་པོད་103་ཡོད་པ། དེ་ནང་བཞིན་གྱི་ད་བཀའ་འགྱུར་ཁག་གཉིས་པོ་དེ་གསར་བཞེངས་ག་འདྲ་གནང་ཡོད་མེད། དེ་ནང་བཞིན་བཀའ་འགྱུར་བྲིས་མ་དེ་ལ་ཡང་ང་ཚོ་དམིགས་བསལ་གྱི་ཨ་ནི་ག་སུ་རེད། བཀའ་འགྱུར་གཞན་ལ་མེད་པའི་ཨ་ནི་ཆོས་ཚན་ག་འདྲ་ཡོད་མེད། བཀའ་འགྱུར་གཞན་དག་ལ་ཡང་ཨ་ནི་མ་བཞུགས་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་རེ་ཡོད་པ་ལ་སོགས་པ་དམིགས་བསལ་རིན་ཐང་བྲལ་བའི་རིན་ཆེན་ནོར་བུ་ཅིག་ཡིན་པ་ཡིན་ཙང་ཨ་ནི་མ་འོངས་པ་ལ་ཡང་ང་ཚོ་བཀའ་འགྱུར་དེ་ཚོའི་དཀར་ཆག་གསར་སྒྲིག་གནང་དགོས་ཡ་ཧ་ཅང་གལ་གནད་ཆེན་པོ་ཡིན་ཚུལ། དཀར་ཆག་གསར་སྒྲིག་དེ་འདྲ་གནང་པ་ཡིན་ན་ཨ་ནི་རྒན་ལགས་མཆོག་ནས་དམིགས་བསལ་གྱི་ལམ་སྟོན་དང་ཕྱག་རོགས་གནང་གི་ཡིན་བྱས་ནས་ཞལ་བཞེས་བཟང་པོ་ཐོབ་གནང་སོང་། དེ་ནང་བཞིན་གྱི་རྒྱལ་བ་ཚངས་དབྱངས་རྒྱ་མཚོའི་ཨ་ནི་འཁྲུངས་ཡུལ་ད་ལྟ་མ་ཡུལ་འཁྲུངས་ཁང་གི་དང་གནམ་བདག་བཀའ་འགྱུར་གྱི་པར་ཕུད་ག་འདྲ་སེ་ཚུར་ཕེབས་འབྱོར་བྱུང་ཡོད་མེད། དེ་ནང་བཞིན་གྱི་རྟ་དབང་དགོན་པའི་དགེ་འདུན་གྱི་ཞལ་གྲངས་ཨ་ནི་ག་འདྲ་སེ་ཡར་ཕེབས་ཡོད་མེད། སྐབས་དེའི་ང་ཚོ་བོད་ཀྱི་དབང་འཛིན་མི་སྣའི་ནང་ཁུལ་བར་ལ་ཡང་ཨ་ནི་འགལ་ཟླ་འཁྲུག་ཟིང་གི་རྐྱེན་པས་རྒྱལ་བ་དྲུག་པ་ཆེན་པོའི་ཆོས་སྲིད་མཛད་འཕྲིན་རེད། སྐུ་ཚེ་མཛད་འཕྲིན་མཐའ་འཁྱོངས་མ་བྱུང་བའི་ ད་ལོ་རྒྱུས་རྣམ་ཐར་ལས་བརྩམས་བྱས་གསུང་བཤད་གནང་ཡོད་རེད། དེ་ནས་གསུམ་པ་འདི་ལ་གསུང་བཤད་གནང་མཁན་འདི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་མཚན་འཛིན་གཙུག་ལག་སློབ་དཔོན་རྒན་བསོད་ནམས་རྒྱལ་མཚན་ལགས་མཆོག་ནས་རེད། ཁོང་གི་བརྗོད་གཞི་འདི་རྒྱལ་བ་སྐུ་ཕྲེང་དྲུག་པ་རིན་ཆེན་ཚངས་དབྱངས་རྒྱ་མཚོ་སྐུ་འདས་པའི་བརྒྱུད་རིམ་ལ་ཡང་ཨ་ནི་ཞིབ་ལྟ་གནང་ཡོད་རེད། ད་ཞིབ་ལྟ་གནང་སྟངས་དེ་ཡང་སྤྱི་ཡོངས་སྐུ་འདས་པའི་བརྒྱུད་རིམ་ལ་ཡང་ད་བཤད་སྲོལ་མི་འདྲ་བ་གཉིས་ཡོད་རེད། དེ་ལ་བརྟེན་ནས་ཨ་ནི་དུས་སྐབས་དེའི་ང་ཚོ་སྤྱི་ཚོགས་ཀྱི་གནས་སྟངས་རེད། སྐུ་འདས་པའི་ས་གནས་ཀྱི་ཁོར་ཡུག་གི་གནས་བབ་ལ་སོགས་པ་དེ་ཚོ་ལ་ཡང་ཨ་ནི་རིགས་ལམ་གྱི་ཐོག་ནས་བརྟག་དཔྱད་བྱས་པའི་གྲུབ་དོན་ག་འདྲ་ཡོད་མེད། གྲུབ་དོན་གཞི་བཞག་བྱས་པ་ཡིན་ན་ཨ་ནི་རྒྱལ་བ་ཚངས་དབྱངས་རྒྱ་མཚོ་མཚོ་ཆུ་ཀུན་དགའ་ནོར་གྱི་ཉེ་འགྲམ་ལ་ཡང་ཨ་ནི་སྐུ་འདས་པ་འདི་ཁུངས་ལུང་རྒྱུ་མཚན་ཡོད་པའི་ཡོད་ལུགས་རེད། དེ་ནང་བཞིན་གྱི་རྒྱལ་བ་སྐུ་ཕྲེང་དྲུག་པ་ཨ་ནི་རྒྱ་སོག་མཉམ་འབྲེལ་གྱི་ཐོག་ནས་ཨ་ནི་རྒྱ་ནག་ལ་ཡང་གདན་ཞུ་གནང་དགོས་ཡ་གི་དགོས་པ་རྒྱུ་མཚན་ག་རེ་ཡིན་མིན། དེ་ནང་བཞིན་རྒྱལ་བ་ཚངས་དབྱངས་རྒྱ་མཚོ་རྒྱ་ནག་ལ་ཡང་གདན་འདྲེན་ལ་ཕེབས་པའི་ཕེབས་ལམ་གྱི་གནས་སྟངས་གནས་བབ་ག་འདྲ་ཡོད་མེད། ཨ་ནི་སྐུ་འདས་པ་དེ་འདས་སྟངས་ག་འདྲ་ཡིན་མིན། ཨ་ནི་རྗེས་འཇུག་གི་གནས་བབ་ག་འདྲ་བྱུང་ཡོད་མེད། དེ་ནང་བཞིན་གྱི་རྒྱལ་བ་ཚངས་དབྱངས་རྒྱ་མཚོ་དང་འབྲེལ་བའི་ཐོག་ནས་ང་ཚོ་ཨ་ནི་གསང་བའི་རྣམ་ཐར་ལ་ཡང་དམིགས་བསལ་གྱི་ཨ་ནི་ཞིབ་འཇུག་གནང་ནི་དེ་དང་འབྲེལ་ནས་ཨ་ནི་སོག་པོའི་བློ་གྲོས་དབང་ཕྱུག་གིས་བཀོད་པའི་རྣམ་ཐར་རེད། གླིང་ལུང་བཞད་པའི་རྡོ་རྗེས་མཛད་པའི་རྣམ་ཐར་རེད། ཀུན་གཟིགས་པཎ་ཆེན་རིན་པོ་ཆེའི་རྣམ་ཐར་རེད། ཀུན་མཁྱེན་འཇམ་དབྱངས་བཞད་པའི་རྣམ་ཐར་བཙན་པོ་མ་རེད། དྭགས་པོ་བླ་མ་ངག་དབང་ཆོས་གྲགས་རྒྱ་མཚོའི་རྣམ་ཐར་རེད། ལྷ་བཙུན་ངག་དབང་རྡོ་རྗེས་མཛད་པའི་རྒྱལ་བ་ཚངས་དབྱངས་རྒྱ་མཚོའི་གསང་བའི་རྣམ་ཐར་རེད། དེ་ནང་བཞིན་གྱི་འཆད་པ་རྒྱ་གར་བ་ངག་དབང་དགེ་འདུན་རྒྱ་མཚོས་མཛད་པའི་རྒྱལ་བ་ཚངས་དབྱངས་རྒྱ་མཚོའི་རྣམ་ཐར། ཙན་དན་སྦྲུལ་གྱི་སྙིང་པོ་ལ་སོགས་པ་ཨ་ནི་ཡིག་ཚགས་ཁག་ཕན་ཚུན་གཤིབ་བསྡུར་གནང་བྱས། མདོར་བསྡུས་པ་ཡིན་ན་རྒྱལ་བ་ཚངས་དབྱངས་རྒྱ་མཚོ་དང་དྭགས་པོ་བླ་མ་ངག་དབང་ཆོས་གྲགས་རྒྱ་མཚོ་རྣམ་པ་གཉིས་འདི་ཐུགས་གཤིས་ཀྱི་ཐོག་ནས་གཅིག་གཉིས་པ་དེ་མཛད་སྤྱོད། གསུམ་པ་དེ་ལ་ཡང་ཨ་ནི་ཆོས་བརྒྱུད་བཅས་རྒྱུ་མཚན་གསུམ་གྱི་ཐོག་ནས་ཨ་ནི་གང་ཟག་ཐ་དད་ཡིན་པའི་ཨ་ནི་ཡིན་ཚུལ་ལ་སོགས་པ་དེ་འདྲ་ལས་བརྩམས་བྱས་གསུང་བཤད་གནང་ཡོད་རེད། དེ་ནས་བཞི་པ་འདི་ལ་གསུང་བཤད་གནང་མཁན་དེ་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་བགྲེས་པ་ཚུལ་ཁྲིམས་མ་འདས་ལགས་རེད། ཁོང་གི་བརྗོད་གཞི་འདི་ཨ་ནི་རྒྱལ་བ་ཚངས་དབྱངས་རྒྱ་མཚོ་སྐྱ་བབས་མཛད་པའི་ཨ་ནི་རྒྱུ་མཚན་ལ་དཔྱད་པ་དེ་རེད། ད་དེ་ཡང་རྒྱལ་བ་ཚངས་དབྱངས་རྒྱ་མཚོ་ཨ་ནི་རྒྱལ་བ་ལྔ་པ་ཆེན་པོའི་ཡང་སྲིད་འཁྲུལ་མེད་མ་ཡིན་པ་ཡིན་ཙང་ཨ་ནི་མུ་མཐུད་བྱས་ཨ་ནི་སྡོམ་གཙང་ལ་ཡང་བཞུགས་རྒྱུ་ལ་ཨ་ནི་སྐུ་བསོད་ཀྱིས་མ་ཁྱོག་པ་དང་གཅིག་ཡང་འགའ་ཤས་ཀྱི་གསུང་སྟངས་དབང་དུ་བྱས་པ་ཡིན་ན་དེས་ཨ་ནི་གྲུབ་པའི་བརྟུལ་ཞུགས་ཀྱི་རྣམ་ཐར་ཙམ་ལ་ཡང་ཨ་ནི་བཀྲལ་བྱས་སྐྱ་བབས་མཛད་པའི་ལོ་རྒྱུས་ལ་ཡང་གསུང་སྟངས་མ་འདྲ་གང་ལྟར་གཅིག་གྱུར་མེད་པའི་གསུང་སྟངས་རིགས་གཉིས་ཡོད་པ། དེ་ནང་བཞིན་གྱི་ཡིད་བདེ་འཕེལ་བའི་ཨ་ནི་འགྲེལ་བཤད་གནང་སྟངས་མེད་པའི་ཚུལ་རེད། དེ་ནང་བཞིན་གྱི་ཨ་ནི་མི་དབང་སྡེ་སྲིད་སངས་རྒྱས་རྒྱ་མཚོས་མཛད་པའི་རྒྱལ་བ་སྐུ་ཕྲེང་དྲུག་པ་རིན་ཆེན་ཚངས་དབྱངས་རྒྱ་མཚོའི་རྣམ་ཐར་རྒྱས་ཤོས་རབ་གསལ་གསེར་གྱི་སྙེ་མ་རེད། དེ་ནང་བཞིན་གྱི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དང་འབྲེལ་ཡོད་ཀྱི་སྐབས་དེའི་བླ་མ་རྣམ་པའི་རྣམ་ཐར་རེད། དེ་ནང་བཞིན་གྱི་ཆོས་འབྱུང་དཔག་བསམ་ལྗོན་པ་དང་བོད་ཀྱི་གོ་བབ་དཔྱད་གཞི་ལ་སོགས་པ་དཔྱད་གཞིའི་ཡིག་ཆ་ཁག་དེ་ཚོ་ཕན་ཚུན་གཤིབ་བསྡུར་གནང་བྱས་ཨ་ནི་རྒྱལ་བ་ཚངས་དབྱངས་རྒྱ་མཚོ་སྐྱ་བབས་མཛད། སྐྱ་བབས་ཟེར་ན་མི་འདུག་ཡང་ན་བརྟུལ་ཞུགས་ཀྱི་མཛད་པ་བསྐྱངས་པ་དེ་ཕྱོགས་གཅིག་ནས་རྒྱལ་བ་ཚངས་དབྱངས་རྒྱ་མཚོའི་ཐུགས་གཤིས་དེ་ཧ་ཅང་གྱོང་པོ་ཡོད་པ། གཉིས་ནས་རྒྱལ་བ་ཚངས་དབྱངས་རྒྱ་མཚོའི་སྐུ་འཁོར་ནང་མ་རྙིང་གྲས་ཁག་ཅིག་གིས་ཨ་ནི་རྒྱལ་དབང་མཆོག་ལ་ཡ་རེད། དེ་ནང་བཞིན་གྱི་སྡེ་སྲིད་སངས་རྒྱས་རྒྱ་མཚོ་ལ་ཡ་ཨ་ནི་གུས་བརྩི་མ་ཞུས་པ། གསུམ་ནས་ཨ་ནི་རྩེ་དང་གདན་སའི་གནད་ཡོད་འགའ་ཤས་ཀྱིས་ཨ་ནི་རྒྱལ་མཆོག་ཚངས་དབྱངས་རྒྱ་མཚོ་ལ་ཡ་ཨ་ནི་གཟིགས་ཕྱོགས་བྱུང་བ། བཞི་ནས་ཨ་ནི་སོག་པོའི་ཡོན་བདག་ནང་ཕན་ཚུན་ལ་ཡ་ཨ་ནི་མ་མཐུན་པའི་ཐོག་ནས་ཨ་ནི་རྒྱལ་དབང་ཚངས་དབྱངས་རྒྱ་མཚོ་ལ་ཡ་ཨ་ནི་ཚུལ་ལྡན་གྱི་གུས་བཀུར་མ་ཞུས་པ། འོ་དེ་འདྲས་ཀྱི་དབང་གིས་རྒྱལ་དབང་ཚངས་དབྱངས་རྒྱ་མཚོ་མཆོག་ཐུགས་ཚིག་བྱས་ཨ་ནི་ཁྱབ་པ་ཁ་ས་སྐྱ་བབས་མཛད་མིན་དང་འབྲེལ་བྱས་ཨ་ནི་རྒྱལ་བ་ཚངས་དབྱངས་རྒྱ་མཚོའི་སྐུ་ན་ཆུང་དུས་ཀྱི་གསོ་སྐྱོང་གི་བརྒྱུད་རིམ་རེད། སྐབས་དེའི་ཆོས་བརྒྱུད་ནང་ཕན་ཚུན་གྱི་འབྲེལ་བའི་གནས་སྟངས་རེད། ལྷག་པར་དུ་བོད་གཞུང་གི་ཨ་ནི་ཆབ་སྲིད་འཕོ་འགྱུར་གྱི་གནས་བབ་དེ་ཚོའི་གནས་བབ་ཀྱི་ད་ཤུགས་རྐྱེན་ལས་ཨ་ནི་བྱུང་ཚུལ་དང་འབྲེལ་བྱས་གསུང་བཤད་གནང་ཡོད་རེད། དེ་ནས་ལྔ་པ་དེ་ལ་གསུང་བཤད་གནང་མཁན་འདི་འཕགས་ཡུལ་རྫོང་སར་བཤད་གྲྭའི་མཐོ་སློབ་ཀྱི་རྩོམ་རིག་སློབ་དཔོན་ཆེན་མོ་རྒན་མེ་འོད་ལགས་རེད། ཁོང་གི་བརྗོད་གཞི་འདི་ཨ་ནི་དང་པོ་དེ་ལ་ཡང་སྤྱི་ཡོངས་རྒྱལ་བ་ཚངས་དབྱངས་རྒྱ་མཚོའི་ཞིབ་འཇུག་གི་བརྒྱུད་རིམ་རེད། དེ་ནང་བཞིན་གྱི་ས་གནས་ཀྱི་ངག་རྒྱུན་ནས་འགོ་བཙུགས་བྱས་ཨ་ནི་ཡིག་ཐོག་གི་ང་ཚོ་རྣམ་ཐར་ཁག་དེ་ཚོ་ལ་ཡང་ཞིབ་འཇུག་བྱས་པའི་བརྒྱུད་རིམ་ག་འདྲ་ཡོད་མེད། གཉིས་པ་དེ་ལ་ཡང་རྒྱལ་བ་ཚངས་དབྱངས་རྒྱ་མཚོའི་ཨ་ནི་ཞིབ་འཇུག་གི་རྒྱུ་ཆ་ཁག་ངོ་སྤྲོད་གནང་སྟངས། དེ་ལ་བརྟེན་ནས་རྒྱལ་བ་ཚངས་དབྱངས་རྒྱ་མཚོ་དང་ཨ་ནི་སྐུ་དུས་མཉམ་པའི་ཨ་ནི་བོད་ཀྱི་སྐྱེས་ཆེན་ཁག་གི་རྣམ་ཐར་ནང་ལོགས་ནས་རྒྱལ་བ་ཚངས་དབྱངས་རྒྱ་མཚོའི་ཞིབ་འཇུག་གི་ཡིག་ཚགས་ངོ་སྤྲོད་དང་དེ་ཚོ་ལ་ཡང་དཔྱད་པ། དེ་ནས་ད་ལྟ་བར་དུ་ང་ཚོ་བོད་ཡིག་ཐོག་ལ་བྲིས་པའི་རྒྱལ་བ་ཚངས་དབྱངས་རྒྱ་མཚོའི་ཞིབ་འཇུག་གི་དཔྱད་རྩོམ་ཁག་ག་རེ་ག་རེ་ཡོད་པ་དེ་ཡས་ངོ་སྤྲོད་གནང་ཡོད་རེད། དེ་ནས་གསུམ་པ་དེ་ལ་རྒྱལ་བ་ཚངས་དབྱངས་རྒྱ་མཚོའི་ད་དམིགས་བསལ་གསུང་ཁྱད་དུ་འཕགས་པ་ཕུལ་དུ་བྱུང་བ། རྨད་དུ་བྱུང་བའི་གསུང་མགུར་གྱི་པར་གཞི་ཁག་དེ་ཚོ་ལ་ཡང་ཨ་ནི་འགྲེལ་པ་ག་རེ་ག་འདྲ་ཡོད་མེད་ཀྱི་ངོ་སྤྲོད་རེད། ཨ་ནི་ཚངས་མགུར་དེ་ལ་ཡང་ཨ་ནི་ཤོ་ལོ་ཀའི་གྲངས་ཀ་ག་རེ་ཡོད་མེད། པར་གཞི་ཁག་ག་འདྲ་ཡོད་མེད། ཨ་ནི་གསུང་མགུར་དེ་ཚོ་ལ་ཡང་ཨ་ནི་འགྲེལ་བཤད་གནང་སྟངས་ཀྱི་འགྲེལ་ཚུལ་ཁག་དེ་ཚོའི་ཨ་ནི་སྔ་ཕྱིའི་གོ་རིམ་ག་འདྲ་ཡིན་མིན་དེ་ཚོ་ཕན་ཚུན་གཤིབ་བསྡུར་གནང་བྱས། མདོར་བསྡུས་པ་ཡིན་ན་མོན་དང་ཨ་ནི་ལྷ་སའི་པར་གཞི་ཁག་གཤིབ་བསྡུར་གནང་བྱས་ངོ་སྤྲོད་གསུང་བཤད་གནང་ཡོད་རེད། དེ་ནས་དྲུག་པ་དེ་ལ་གསུང་བཤད་གནང་མཁན་དེ་ཝཱ་ར་ཎ་སི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་ཨ་ནི་དགེ་བཤེས་རབ་གླིང་བློ་བཟང་རྡོ་རྗེ་ལགས་རེད། ཁོང་གི་བརྗོད་གཞི་འདི་རྒྱལ་བ་ཚངས་དབྱངས་རྒྱ་མཚོའི་ ཨ་ནི་ཕྱི་ནང་གསང་གསུམ་གྱི་རྣམ་ཐར་གྱི་ཡིག་ཆ་ཁག་རེད། དེའི་ནང་དོན་ལ་ཡ་ཨ་ནི་ཅུང་ཟད་དཔྱད་པ་ཟེར་དེ་རེད། ད་དེའི་ནང་དོན་ངོ་སྤྲོད་གནང་བའི་སྐབས་ལ་དང་པོ་དེ་ལ་ཡ་ཨ་ནི་རྒྱལ་བ་ཚངས་དབྱངས་རྒྱ་མཚོའི་སྐུ་ཚེ་སྟོད་སྨད་ཀྱི་རྣམ་ཐར་ཁག་མདོར་བསྡུས་ངོ་སྤྲོད་གནང་ཡ། གཉིས་པ་དེ་ལ་ཡ་རྒྱལ་བ་ཚངས་དབྱངས་རྒྱ་མཚོས་ལྗགས་རྩོམ་མཛད་པའི་ང་ཚོ་གསུང་རྩོམ་ཁག་རེད། གསུམ་པ་དེ་ལ་ཡ་ཨ་ནི་རྒྱལ་བ་ཚངས་དབྱངས་རྒྱ་མཚོའི་རྣམ་ཐར་གྱི་ཡིག་ཆ་ཁག་རེད། བཞི་པ་དེ་ལ་ཡ་རྒྱལ་བ་ཚངས་དབྱངས་རྒྱ་མཚོའི་རྣམ་ཐར་ཁག་ལ་ཡ་ཉམས་ཞིབ་ཀྱི་ལམ་ནས་ཨ་ནི་མདོ་ཙམ་དཔྱད་པ་གནང་བྱས་རྣམ་པ་ཚོ་ལ་ཡ་ངོ་སྤྲོད་གནང་ཡོད་རེད། དེ་ནས་ལྔ་པ་དེ་ལ་ནང་གསེས་ཀྱི་ས་བཅད་ཁ་ཤས་ཅིག་ལ་མར་དབྱེ་བ་ཕྱེ་བྱས། དེའི་ནང་ལ་དང་པོ་དེ་ལ་ཡ་རྒྱལ་བ་ཚངས་དབྱངས་རྒྱ་མཚོའི་སྐུའི་འཁྲུངས་འདས་ཀྱི་མཛད་རྗེས་ཀྱི་རིགས་ལ་ཡ་དཔྱད་པ་གནང་སྟངས། གཉིས་པ་དེ་ལ་ཡ་གསང་བའི་རྣམ་ཐར་ལ་ཡ་གསལ་བའི་ནང་ལོགས་ཀྱི་གཙོ་བོ་རྒྱལ་པོའི་ཁབ་ལ་ཡ་ཨ་ནི་བལ་པོའི་རྒྱལ་པོའི་སྐུ་འཁོར་ལྷན་དུ་གནས་གཟིགས་ལ་ག་འདྲ་ཕེབས་ཡོད་མེད། གསུམ་པ་དེ་ལ་ཡ་ཕུ་ལ་ཧ་རི་ལ་གནས་གཟིགས་ཕེབས་པའི་སྐབས་ལ་ཨ་ནི་པཎྜི་ཏ་500་ལ་ཡ་གསེར་སྲང་དང་དེ་འདྲ་གི་མང་ཇ་ལ་སོགས་པ་བསྙེན་བཀུར་ག་འདྲ་ཕུལ་ཡོད་མེད། བཞི་པ་དེ་ལ་ཡ་གསང་བའི་རྣམ་ཐར་གཞི་བཞག་བྱས་པ་ཡིན་ན་དུས་གཅིག་ལ་རྒྱལ་བ་སྐུ་ཕྲེང་གཉིས། མདོར་བསྡུས་པ་ནི་རྒྱལ་བ་སྐུ་ཕྲེང་དྲུག་པ་རིན་ཆེན་ཚངས་དབྱངས་རྒྱ་མཚོ་དང་རྒྱལ་བ་སྐུ་ཕྲེང་བདུན་པ་རྒྱལ་བ་སྐལ་བཟང་རྒྱ་མཚོ་གཉིས་བཞུགས་པ་ལ་ཡ་བསྟེན་པ་ལ་སོགས་པ་དེ་འདྲས་ཀྱི་དོན་ཚན་བཞི་ཡི་ཐོག་ནས་ཨ་ནི་ངོ་སྤྲོད་གསུང་བཤད་གནང་ཡོད་རེད། ལྷག་པར་དུ་ཨ་ནི་རྒྱལ་བ་ཚངས་དབྱངས་རྒྱ་མཚོའི་སྐུ་དུས་ལ་ཡ་ཨ་ནི་ཆོས་སྲིད་གཉིས་ཀྱི་ནོར་འཁྲུལ་ཆེ་ཤོས་ལྔ་བྱུང་ཡོད་རེད། དེའི་ནང་ནས་དང་པོ་དེ་རྒྱལ་བ་ཚངས་དབྱངས་རྒྱ་མཚོའི་ཡང་སྲིད་རྩད་གཅོད་གནང་ཕྱོགས་དེ་ཚོ་ལ་ཡ་ཨ་ནི་འཁྲུལ་པ་བྱུང་མི་འདུག་ཡིན་ན་ཡང་། སྡེ་སྲིད་སངས་རྒྱས་རྒྱ་མཚོ་མཆོག་གིས་ཡོངས་ཁྱབ་རྒྱལ་བ་ཚངས་དབྱངས་རྒྱ་མཚོ་ངོས་འཛིན་གནང་སྟངས་དང་ཆབ་སྲིད་ཀྱི་ཐུགས་འགན་རྒྱལ་མཆོག་ཚངས་དབྱངས་རྒྱ་མཚོ་ལ་ཡང་མ་ཕུལ་བར་ཡུན་རིང་པོ་བཞག་པ་དེ་རྒྱུ་མཚན་གཅིག་རེད། གཉིས་པ་དེ་ལ་ཡང་སྡེ་སྲིད་སངས་རྒྱས་རྒྱ་མཚོ་མཆོག་ནས་མུ་མཐུད་དབང་ཆ་བདག་གཉེར་གནང་མ་ཟད། རྒྱལ་བ་ཁ་སང་མི་དབང་སྡེ་སྲིད་སངས་རྒྱས་རྒྱ་མཚོ་རང་ཉིད་ཀྱང་ད་ཚུལ་ལྡན་དུ་མ་གནས་པར་བག་ཡངས་ཀྱི་སྤྱོད་ཚུལ་ནང་ལ་ཞུགས་པ་དེ་རྒྱུ་མཚན་གཉིས་པ་དེ་ཆགས་ཡོད་རེད། དེ་ནས་གསུམ་པ་དེ་ལ་ཡང་ཨ་ནི་མཆོག་སྤྲུལ་རྒྱལ་མཆོག་ཚངས་དབྱངས་རྒྱ་མཚོ་མཆོག་དང་མི་དབང་སྡེ་སྲིད་སངས་རྒྱས་རྒྱ་མཚོ་དེ་ནང་བཞིན་ལྷ་བཟང་ཁང་གཉིས་ཀྱི་ཨ་ནི་རྙོག་དྲའི་ནང་ལ་ཚུད་བྱས་ཨ་ནི་རྒྱལ་བ་ཚངས་དབྱངས་རྒྱ་མཚོ་ཐུགས་ཧ་ཅང་ཕམ་བྱས་ཨ་ནི་རང་ཚུགས་ལ་མ་གནས་པ་བྱས་རང་སྣང་གང་ཤར་ཡིན་ན་རེད། ཡང་ན་བསླབ་སྡོམ་ཚུལ་བཞིན་མ་གནས་པར་བག་ཡངས་ལ་གནས་པའི་ཨ་ནི་གནས་ཚུལ་གྱི་མཛད་པ་བསྟན་པ་དེ་ཚོ་དང་བཅས་ནས་དེ་རྒྱུ་མཚན་གསུམ་པ་དེ་ཆགས་ཀྱི་ཡོད་རེད། དེ་ནས་བཞི་པ་དེ་ལ་རྒྱལ་པོ་ལྷ་བཟང་ཁང་དང་སྡེ་སྲིད་སངས་རྒྱས་རྒྱ་མཚོའི་བར་ལ་ཡང་ཨ་ནི་འདུམ་འགྲིག་གནང་ཟིན་པ་ཡིན་ནའི། སྡེ་སྲིད་སངས་རྒྱས་རྒྱ་མཚོ་མཆོག་ནས་ཨ་ནི་ལྷ་ས་བཞག་བྱས་དུས་ཐོག་ལ་ཡང་ཨ་ནི་གོང་དཀར་ལ་མ་ཕེབས་པར་མུ་མཐུད་བྱས་ཆབ་སྲིད་ལ་ཡང་ཐེ་བྱུས་གནང་སྟེ་ཨ་ནི་དེའི་མར་ལྷ་ས་ལ་གནས་པ་ཡིན་ཙང་དེའི་རྒྱུ་མཚན་བཞི་པ་དེ་བྱས། ད་རྒྱུ་མཚན་ལྔ་པ་མཐའ་མ་དེ་རེད། ལྷ་བཟང་ཁང་གི་དཔོན་གཞིས་ནང་ཁུལ་འཕར་ཆག་བྱུང་བའི་སྐབས་ལ་སྡེ་སྲིད་སངས་རྒྱས་རྒྱ་མཚོ་མཆོག་ནས་ཨ་ནི་འགྲིག་ཐབས་ཚུལ་བཞིན་མ་བྱས་པ་དེ་འདྲས་ཀྱི་ད་གོང་ལ་ཞུས་པའི་རྒྱུ་མཚན་ལྔ་པ་དེ་དག་གི་སྐབས་དེ་དག་ལ་བརྟེན་ནས་ཨ་ནི་སྐབས་དེའི་ཆོས་སྲིད་གཉིས་ཀའི་གི་ནོར་འཁྲུལ་ཆེ་ཤོས་ཡ་གྱུར་བའི་ཚུལ་ལ་བརྩམས་བྱས་ཨ་ནི་གསུང་བཤད་གནང་ཡོད་རེད། ད་དེ་ཡན་ཆད་དེ་རྒྱལ་བ་ཚངས་དབྱངས་རྒྱ་མཚོའི་རྣམ་ཐར་དང་འབྲེལ་བའི་ཐོག་ནས་ཨ་ནི་གསུང་བཤད་གནང་མཁན་ཁག་དྲུག་བྱུང་བ་དེའི་ནང་དོན་སྙིང་བསྡུས་དེ་ཡིན། ད་དེ་ནས་གཉིས་པ་དེ་བརྗོད་བྱ། རྒྱལ་བ་ཚངས་དབྱངས་རྒྱ་མཚོའི་གསུང་རྩོམ་དང་འབྲེལ་བའི་ཐོག་ནས་གསུང་བཤད་གནང་མཁན་གྱི་སྡེ་ཚན་དེ་ཡིན། དེའི་ཐོག་ལ་ཡང་དང་པོ་དེ་ལ་གསུང་བཤད་གནང་མཁན་དེ་ཝཱ་ར་ཎ་སི་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ལོ་རྒྱུས་དགེ་རྒན་གཙང་སྨྱོན་འཇམ་དབྱངས་དོན་གྲུབ་ལགས་ཡིན། ཁོང་གི་བརྗོད་གཞི་དེ་ཕྱི་ལོ་1703ལོ་ལ་རྒྱལ་མཆོག་སྐུ་ཕྲེང་དྲུག་པ་རིན་ཆེན་ཚངས་དབྱངས་རྒྱ་མཚོ་མཆོག་གིས་གཙང་སྟོད་ད་ལྟ་སྤོ་རོང་རྗེ་དབོན་ལ་སྤྲིངས་པའི་བཀའ་ཤོག་གསར་རྙིང་གི་ནང་དོན་ལ་མདོ་ཙམ་གླེང་བ་ཟེར་དེ་རེད། དེའི་ངོ་སྤྲོད་གནང་བའི་སྐབས་ལ་དོན་ཚན་དང་པོ་དེ་ལ་ཡང་རྒྱལ་བ་ཚངས་དབྱངས་རྒྱ་མཚོ་ཡ་ང་ཞིང་ཡིད་སྐྱོ་བའི་སྐུ་ཚེའི་ལོ་རྒྱུས་དང་འབྲེལ་ནས་གསུང་བཤད་གནང་ཡ། གཉིས་པ་དེ་ལ་ཡང་རྒྱལ་བ་ཚངས་དབྱངས་རྒྱ་མཚོ་ཨ་ནི་བཀའ་ཤོག་ཤེལ་བམ་གྱི་ངོ་བཤུས་ཡིག་འབེབས་དང་དེའི་ཨ་ནི་ནང་དོན་མདོར་བསྡུས་ངོ་སྤྲོད་གནང་ཡ། གསུམ་པ་དེ་ལ་རྒྱལ་བ་ཚངས་དབྱངས་རྒྱ་མཚོས་བསྩལ་བའི་བཀའ་ཤོག་ཤེལ་བམ་ནང་ལོགས་ལ་གསལ་བའི་ཨ་ནི་སྤོ་རོང་ཟེར་ཡ་གི་ས་ཆ་དེ་ག་པར་ཡོད་མེད་ངོས་འཛིན་ལ་སོགས་པ་མདོར་བསྡུས་པ་ཡིན་ན་ཕྱི་ལོ་1703ལོ་ལ་ཨ་ནི་བཀའ་ཡིག་ཤེལ་བམ་ནང་ལོགས་ནས་ཨ་ནི་འདུམ་འགྲིག་ག་འདྲ་གནང་ཡོད་མེད་སྐོར་ལ་བརྩམས་བྱས་ཨ་ནི་གསུང་བཤད་གནང་ཡོད་རེད། དེ་ནས་གསུང་བཤད་གནང་མཁན་གཉིས་པ་དེ་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་རིག་པའི་གཙུག་ལག་སློབ་དཔོན་གཙང་ཕྲུག་སྟོབས་ལགས་རེད། ཁོང་གི་བརྗོད་གཞི་དེ་ད་ཅི་ང་ཚོ་གོང་གི་ཨ་ནི་སྤོ་རོང་རྗེ་དབོན་ལ་གནང་བའི་ད་ལྟ་བཀའ་ཡིག་དེ་རེད། དེའི་མར་ངོ་སྤྲོད་གནང་བའི་སྐབས་ལ་དང་པོ་དེ་ལ་ཡང་ཨ་ནི་སྤོ་རོང་རྗེ་དབོན་ཟེར་དེ་སུ་ཡིན་མིན་ངོ་སྤྲོད། གཉིས་པ་དེ་ལ་ཡང་ཨ་ནི་བཀའ་ཤོག་གི་བརྗོད་དོན་ལེབ་བཤུས་ག་འདྲ་གནང་ཡོད་མེད། གསུམ་པ་དེ་ལ་ཡང་ཨ་ནི་ཤེལ་བམ་དེ་ཉར་ཚགས་ཀྱི་ད་ལྟ་བར་དུ་ང་ཚོ་བརྒྱུད་རིམ་ག་འདྲ་བརྒྱུད་ཡོད་མེད། བཞི་པ་དེ་ལ་ཡང་སྤྱི་ཡོངས་ཀྱི་ང་ཚོ་བཀའ་ཤག་གི་འགྲོ་སྟངས་ག་འདྲ་ཡིན་མེད། ལྔ་པ་དེ་ལ་ཡང་ཨ་ནི་བཀའ་ཤག་གི་བརྗོད་དོན་དང་འབྲེལ་བའི་ཐོག་ནས་ཚིག་འགྲེལ་ག་འདྲ་བསྐྱོན་ཡོད་མེད། དེ་ནང་བཞིན་དྲུག་པ་སྤྱི་ཡོངས་ཀྱི་ང་ཚོ་བཀའ་ཐང་ཞིབ་འཇུག་བཅས་འདི་འདྲས་ཀྱི་ས་བཅད་ཁག་དྲུག་གི་ཐོག་ནས་ཨ་ནི་ཕྱི་ལོ་1703ལོ་ལ་ཡང་རྒྱལ་བ་ཚངས་དབྱངས་རྒྱ་མཚོས་སྤོ་རོང་རྗེ་དབོན་ལ་བསྩལ་བའི་ད་ལྟ་ཤེལ་བམ་བཀའ་ཤོག་དེའི་ནང་དོན་ལས་འཕྲོས་བྱས་ཨ་ནི་སྐབས་དེའི་བཀའ་ཤག་གི་འགྲོ་སྟངས་དང་ཨ་ནི་བརྗོད་འདོད་སྐོར་རེད། ཨ་ནི་བཀའ་ཤོག་དེའི་ནང་དོན་ངོ་སྤྲོད་རེད། བཀའ་ཤོག་འདིའི་ནང་ལོགས་ཀྱི་ང་ཚོ་ཐམ་ཀ་ག་འདྲ་ཅིག་ཨ་ནི་ཕབ་རྒྱག་གནང་ལམ་ཡོད་མེད་ཀྱི་ཐོག་ལ་ཡང་དབྱེ་ཞིབ་གནང་བྱས་གསུང་བཤད་གནང་ཡོད་རེད། དེ་ནས་གསུང་བཤད་གནང་མཁན་གསུམ་པ་དེ་རྣམ་རྒྱལ་གྲྭ་ཚང་གི་སློབ་སྤྱི་དང་ཤེས་ཡོན་འགན་འཛིན་ཐུབ་བསྟན་ཡར་འཕེལ་གུས་པ་ཡིན། ངའི་བརྗོད་གཞི་དེ་རྒྱལ་བ་ཚངས་དབྱངས་རྒྱ་མཚོའི་གསུང་རྩོམ་གྱི་ཨ་ནི་མཚན་བྱང་རེད། གཉིས་པ་དེ་ལ་ཡང་རྒྱལ་བ་ཚངས་དབྱངས་རྒྱ་མཚོའི་ཨ་ནི་གསུང་རྩོམ་ད་ལྟ་ང་ཚོས་མཇལ་དུ་ཡོད་པ་དེ་ཚོ་ངོ་སྤྲོད་བྱས་ཡ་རེད། དེ་ནང་བཞིན་གྱི་གཙོ་བོ་དེ་རྒྱལ་བ་ཚངས་དབྱངས་རྒྱ་མཚོའི་གསུང་རྩོམ་གྱི་ང་ཚོ་མ་དཔེ་མ་རྙེད་པ་ག་རེ་ག་རེ་ཡོད་མེད་ལ་སོགས་པ་ས་བཅད་བཞི་ཡི་ཐོག་ནས་མར་གཏམ་བཤད་ཞུས་པ་ཡིན། ད་དེ་ཡང་སྤྱི་ཡོངས་ང་ཚོ་རྒྱལ་བ་ཚངས་དབྱངས་རྒྱ་མཚོའི་གསུང་རྩོམ་ལ་མཚོན་པ་ཡིན་ན། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་ལ་ཕེབས་པའི་གྱ་སྟོན་སྐབས་ལ་ཡ་ཨ་ནི་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་ནས་རྒྱལ་མཆོག་སྐུ་ཕྲེང་དང་པོ་རྗེ་དགེ་འདུན་གྲུབ་པ་ནས་སྐུ་ཕྲེང་14་པ་རྒྱལ་མཆོག་བསྟན་འཛིན་རྒྱ་མཚོའི་བར་དུ་ཡ་ཨ་ནི་གསུང་འབུམ་དང་རྣམ་ཐར་པོད་80་ཐམ་པ་བསྒྲིགས་ཡོད་རེད། དེའི་ནང་ལོགས་ལ་རྒྱལ་བ་ཚངས་དབྱངས་རྒྱ་མཚོའི་གསུང་འབུམ་པོད་གཅིག་བསྒྲིགས་ཡོད་རེད། དེ་ལ་ཡ་སྐབས་དེ་དུས་ང་ཚོ་རྒྱལ་བ་ཚངས་དབྱངས་རྒྱ་མཚོས་མཛད་པའི་གསུང་པོད། པོད་ཟེར་ན་མི་འདུག་གང་ལྟར་ཆོས་ཚན་བརྒྱད་ཡོད་རེད། འོ་དེའི་ཆ་འདི་ནས་ད་ལྟ་ད་ལོ་ང་ཚོ་རྒྱལ་བ་བསྟན་འཛིན་རྒྱ་མཚོ་མཆོག་དགུང་གྲངས་90་ལ་ཕེབས་པའི་སྐབས་ལ་ཨ་ནི་ལོ་10་ཕྱིན་པ་རེད། ལོ་10འི་ནང་ལོགས་ལ་ད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་ཨ་ནི་རྒྱལ་བ་ཚངས་དབྱངས་རྒྱ་མཚོའི་ཨ་ནི་རྣམ་ཐར་དང་གསུང་འབུམ་ཁག་ག་རེ་ལག་ཏུ་སོན་པ་དེ་ཚོ་ཕྱོགས་སྒྲིག་བྱས་ཡོད་རེད། དེའི་ནང་ལོགས་ནས་གསོ་བའི་བློ་གྲོས་དབང་ཕྱུག་གིས་བཀོད་པའི་རྒྱལ་བ་ཚངས་དབྱངས་རྒྱ་མཚོའི་རྣམ་ཐར་ནང་ལོགས་གསལ་བའི་ཨ་ནི་གསུང་ཁག་10་ཡོད་རེད། དེ་མ་ཡིན་པའི་ཨ་ནི་གསུང་ཐོར་བུར་བཞུགས་པའི་གསུང་ཁག་དགུ་བྱས་རྗེས་ད་ལྟ་ང་ཚོས་ད་མཇལ་རྒྱུ་ཡོད་བསྡད་པའི་བསོད་ནམས་ཞིང་ལ་བཞུགས་པའི་རྒྱལ་བ་ཚངས་དབྱངས་རྒྱ་མཚོའི་ད་གསུང་རྩོམ་ཁག་27་དང་རྒྱལ་བ་ཚངས་དབྱངས་རྒྱ་མཚོའི་གསུང་རྩོམ་ད་ལྟ་ང་ཚོས་མཚན་བྱང་རྙེད་པ་མ་དཔེ་མ་རྙེད་པ་ཁག་20་བཅས་གསུང་རྩོམ་ཁག་47་གྱི་ཐོག་ལ་ཡ་ཨ་ནི་མདོར་བསྡུས་བྱས་ནས་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་བྱུང་། དེ་ནས་བཞི་པ་འདི་ལ་གསུང་བཤད་གནང་མཁན་འདི་རི་རྒྱ་གསེར་ཏོག་གླིང་ཕྱག་འདེབས་པ་པོ་རི་རྒྱ་ལྷ་འོད་རིན་པོ་ཆེ་ཡིན། ཁོང་གི་བརྗོད་གཞི་འདི་རྒྱལ་བ་ཚངས་དབྱངས་རྒྱ་མཚོའི་གསུང་འབུམ་གྱི་ད་ནང་དོན་དང་བརྗོད་བྱའི་རྩལ་བཤད་ཞུ་ཡ་དེ་རེད། ད་འདི་ངོ་སྤྲོད་གནང་བའི་སྐབས་ལ་རྒྱལ་བ་ཚངས་དབྱངས་རྒྱ་མཚོ་ལ་བརྟེན་པའི་ཨ་ནི་སྟོང་མཆོད་འབུལ་ཚུལ་གྱི་སྐོར་རེད། དེ་ནས་གཅིག་འདི་ད་ང་ཚོ་ལྷ་བཙུན་ངག་དབང་རྡོ་རྗེས་མཛད་པའི་རྒྱལ་བ་ཚངས་དབྱངས་རྒྱ་མཚོའི་ད་ལྟ་གསང་རྣམ་འདི་རྒྱལ་བ་ཚངས་དབྱངས་རྒྱ་མཚོའི་རྣམ་ཐར་ངོ་མ་ཡིན་ཚུལ་ལས་བརྩམས་ཏེ་ངོ་སྤྲོད་གནང་ཡ། གཉིས་པ་དེ་ལ་ཡ་ཡོངས་གྲགས་ཀྱི་རྒྱལ་བ་ཚངས་དབྱངས་རྒྱ་མཚོས་མཛད་པའི་མགུར་གླུ་དེ་ཚོ་རྒྱལ་བ་ཚངས་དབྱངས་རྒྱ་མཚོའི་གསུང་དངོས་གནས་ཡིན་པ། གསུམ་པ་དེ་ལ་ཡ་རྒྱལ་བ་ཚངས་དབྱངས་རྒྱ་མཚོས་མཛད་པའི་གསུང་རྩོམ་ཆོས་ཚན་ཁག་དེ་ཚོའི་ནང་དོན་གྱི་བརྗོད་བྱ་ངོ་སྤྲོད་གནང་ཡ་རེད། བཞི་པ་དེ་ལ་ཡ་རྒྱལ་བ་ཚངས་དབྱངས་རྒྱ་མཚོས་མཛད་པའི་ད་ལྟ་ག་རེ་ཟ། རྒྱལ་མཆོག་ད་རྒྱལ་མཆོག་ཚངས་དབྱངས་རྒྱ་མཚོ་འདི་རྒྱལ་བ་ལྔ་པ་ཆེན་པོའི་ཡང་སྲིད་འཁྲུལ་མེད་ཡིན་པའི་རྒྱུ་མཚན་བྱས་རྗེས་གང་ལྟར་ས་བཅད་བཞི་ཡི་ཐོག་ནས་ཨ་ནི་གསུང་བཤད་གནང་ཡོད་རེད། ད་དེ་ནས་དུས་ཚན་གསུམ་པ་དེ་ཡིན། དུས་ཚན་གསུམ་པ་དེ་ད་འདི་ལ་མ་ཚང་མ་ལོ་ང་ཚོ་རྒྱལ་བ་ཚངས་དབྱངས་རྒྱ་མཚོས་མཛད་པའི་མགུར་གླུའི་སྐོར་ལ་ཡ་བརྗོད་གཞི་དེའི་ཐོག་ལ་གསུང་བཤད་གནང་མཁན་དེ་ཡིན། དེའི་ནང་གི་དང་པོ་དེ་ཨ་ནི་གསུང་བཤད་གནང་མཁན་དེ་མོན་རླུང་ལྷ་ཙོང་ཁ་པ་ཆེན་པོའི་ཙོང་ཁ་པ་སློབ་གྲྭའི་སློབ་སྤྱི་རྒན་ཐུབ་བསྟན་བཀྲ་ཤིས་ལགས་ཡིན། ཁོང་གི་བརྗོད་གཞི་འདི་ང་ཚོ་མོན་ཡུལ་གྱི་སྲོལ་རྒྱུན་གྱི་དམངས་གཞས་ཀྱི་ཁྲོད་ལ་ཡ་རྒྱལ་བ་ཚངས་དབྱངས་རྒྱ་མཚོའི་མགུར་མ་གླུ་ལེན་པའི་སྐོར་དེ་རེད། དེ་ངོ་སྤྲོད་གནང་བའི་སྐབས་ལ་དམངས་གཞས་ཀྱི་རིགས་དེ་ཚོ་ཨ་ནི་ཚིག་རྩོམ་མཁན་སུ་ཡིན་མིན། དུས་རབས་ག་དུས་བྱུང་ཡོད་མེད། ཨ་ནི་གཞས་གདངས་རྩོམ་མཁན་སུ་ཡོད་མེད་ལ་སོགས་པ་དེ་ཚོའི་མཚན་གསལ་དང་མི་གསལ། ཨ་ནི་གླུ་གཞས་དེ་ཚོའི་མོན་ཡུལ་གྱི་ང་ཚོ་ཕ་མེས་དེ་ཚོའི་རྒྱུན་ལྡན་གྱི་ཨ་ནི་འཚོ་བའི་ནང་ལོགས་ལ་ཆོས་ལུགས་ཀྱི་རྟེན་འབྲེལ་མཛད་སྒོ་ཡིན་ན་རེད། དམངས་ཁྲོད་ཀྱི་འདུ་འཛོམས་ཡིན་ན་རེད། དེ་མ་ཡིན་པའི་ཨ་ནི་ང་ཚོ་འཚོ་བའི་ཞིང་ལས་ལ་སོགས་པ་དེ་ཚོའི་བྱེད་སྒོའི་ཐོག་ལ་ཡང་ཨ་ནི་མགུར་གླུ་ལེན་སྲོལ་ཡོད་པ། མགུར་གླུ་ལེན་སྲོལ་ཡོད་པ་དེ་ཡང་ཨ་ནི་སྐྱོ་གཞས་ཀྱི་རྣམ་པའི་ཐོག་ནས་ལེན་སྲོལ་ཡོད་པ་དེ་འདྲས་ཀྱི་ཐོག་ནས་གཏམ་བཤད་གནང་སོང་། དེ་ནས་གཉིས་པ་དེ་གསུང་བཤད་གནང་མཁན་དེ་བོད་རིག་པའི་མཁས་དབང་ཇོ་སྲས་རྒན་བཀྲ་ཤིས་ཚེ་རིང་ལགས་ཡིན། ཁོང་གི་བརྗོད་གཞི་འདི་རྒྱལ་བ་ཚངས་དབྱངས་རྒྱ་མཚོས་མཛད་པར་གྲགས་པའི་ཨ་ནི་མགུར་གླུ་རྒྱས་བསྡུས་མི་འདྲ་བ་ཁག་དྲུག་གི་ཨ་ནི་མ་ཕྱི་སྐོར་ལ་ཡང་ངོ་སྤྲོད་གསུང་བཤད་གནང་ཡོད་རེད། དེ་ལ་ཡང་དང་པོ་དེ་རྒྱལ་བ་ཚངས་དབྱངས་རྒྱ་མཚོའི་རྣམ་ཐར་སྙན་དྲུག་གི་བཀོད་པ་ཟེར་ཡ་འདི་ཨ་ནི་དུས་ཕྱིས་སུ་ང་ཚོ་ཕྱི་ལོ་1915་ནས་བཟུང་བ་ཅིག་གི་རྣམ་ཐར་སྙན་དྲུག་ཟེར་བྱས་གང་ལྟར་མགུར་གླུ་སྙན་དྲུག་ཟེར་གྱི་མཚན་བྱང་ལ་ཡང་འགྱུར་བ་བཏང་བའི་ཨ་ནི་མ་ཕྱི་ང་ཚོ་ཤིང་པར་དཔེ་ཐུང་ཤོག་གི་ཤོག་ལྷེ་10་ཐམ་པ་ཡོད་པ་དེ་རེད། དེ་མ་ཡིན་པའི་རྒྱལ་བ་ཚངས་དབྱངས་རྒྱ་མཚོའི་མགུར་གླུ་རྒྱས་པ་ཞུ་བའི་གི་ང་ཚོ་ཞལ་འདེབས་བྲིས་མ་མི་འདྲ་བ་ཁག་གསུམ་རེད། དེ་ནས་ཕྱི་ལོ་1898་ལོ་ལ་ཡང་ཨ་ནི་ལྕགས་པར་གྱི་ཐོག་ལ་ཡང་རྡོ་རྗེ་གླིང་ནས་པར་སྐྲུན་ཞུས་པའི་ཨ་ནི་མགུར་གླུ་རྒྱས་པ་བྱས་བྱས་འོ་དེ་ཚོའི་ཐོག་ལ་ཡང་ཨ་ནི་ངོ་སྤྲོད་བརྗོད་དོན་རེད། ལྷག་པར་དུ་དམིགས་བསལ་ཅིག་ཨ་ནི་དཔེ་རྒྱུད་ཡོངས་སུ་སྤངས་བྱས་གསུང་བཤད་གནད་དུ་སྨིན་པ་གནང་ཡོད་རེད། དེ་ནང་བཞིན་གྱི་དེ་བཞིན་ང་ཚོ་བོད་མི་དང་ཕྱི་རྒྱལ་མི་སྣ་ཚོས་རྟག་ཏུ་ད་ང་ཚོ་ད་ལྷ་སའི་པར་མ་ཞེས་ཞུ་ཡས་འདི་རྒྱལ་བ་ཚངས་དབྱངས་རྒྱ་མཚོའི་མགུར་གླུ་ཤོག་གྲངས་10་ཡོད་པ་འདི་རེད། འདི་ད་ང་ཚོ་བསྐྱར་སྒྲིག་ཡང་སྒྲིག་བྱས་པ་དེ་དག་ང་ཚོ་ལྷ་སའི་པར་ཁང་བྱེ་བྲག་པ་དངོས་གནས་ག་གི་ཡིན་མིན་ཡང་བསྐྱར་ཐེངས་དང་པོ་ལ་ཡ་ཨ་ནི་ད་རེས་ཀྱི་ང་ཚོ་བགྲོ་གླེང་འདིའི་ཐོག་ལ་ཡ་གསུང་བཤད་གནང་ཡོད་རེད། ཨ་ནི་དེའི་རྗེས་ལ་ཡ་ད་སྤྱི་ཡོངས་ང་ཚོ་པར་མ་ལ་ཡ་ཨ་ནི་ཕྱག་རིས་བརྒྱབ་ནས་བཟོ་བཅོས་ག་འདྲས་བརྒྱབ་ཡོད་མེད། ཞོར་ལ་ཡ་ཨ་ནི་རྒྱལ་བ་ཚངས་དབྱངས་རྒྱ་མཚོས་ཀྱི་བརྟུལ་ཞུགས་ཀྱི་སྤྱོད་པ་མཛད་པའི་དུས་ཚོད་ག་ནས་དབུ་བཙུགས་ཡོད་མེད། དེའི་རིང་ལ་ཡ་ཨ་ནི་མཛད་སྤྱོད་ག་འདྲས་གནང་ཡོད་མེད། ཨ་ནི་སྐབས་དེ་དུས་རྒྱལ་བ་ཚངས་དབྱངས་རྒྱ་མཚོའི་ན་བཟའ་བཞེས་སྟངས་ག་འདྲས་ཡིན་མེད། ཨ་ནི་གསུང་གླུ་གནང་སྟངས་ལ་སོགས་པ་ག་འདྲས་ཡིན་མེད། རྒྱལ་བ་ཚངས་དབྱངས་རྒྱ་མཚོ་དང་ཨ་ནི་སྐུ་དུས་མཉམ་པའི་ཨ་ནི་སྐབས་དེ་དུས་བྱོན་པའི་བོད་ཀྱི་བླ་མ་ཁག་དེ་ཚོའི་ཨ་ནི་རྣམ་ཐར་ཁུངས་ལྡན་དེ་ཚོ་ལུང་དྲངས་བྱས། ཨ་ནི་དེ་སྔ་ཡང་ན་ལུང་འདྲེན་གནང་མྱོང་མེད་པའི་རིགས་དེ་ཚོ་ང་ཚོ་ད་རེས་བརྗོད་དོན་དང་སྦྲགས་བྱས། ད་ལོ་མང་པོའི་རིང་ལ་ཡ་རྒན་བཀྲ་ཤིས་ཚེ་རིང་ལགས་ཀྱིས་ད་སྨྱུག་བསྲིངས་བྱས་ཨ་ནི་ཐུགས་སྣང་གནང་བ། ལྷག་པར་དུ་རྒྱུ་ཆ་གསོག་སྒྲུབ་ཐད་ལ་ཡ་ཨ་ནི་དཀའ་བ་ཁྱད་བསད་དང་། ངལ་བ་དང་ལེན་གནང་བའི་གྲུབ་དོན་དེ་ཚོ་ད་རེས་ང་ཚོ་བགྲོ་གླེང་འདིའི་ཐོག་ལ་ཡ་ཨ་ནི་ཤར་མོན་ཡུལ་གྱི་ཨ་ནི་ཕོ་གཞོན་མོ་གཞོན་དེ་ཚོ་ལ་དམིགས་བསལ་གྱི་འཚམས་འདྲིའི་ཕྱག་རྟགས་ཡིན་ན་རེད། ཡང་ན་དཀྱུས་མའི་ཚུལ་ལ་ཡ་ཨ་ནི་ཕངས་སེམས་དང་འཇུངས་པ་མེད་པ་ཨ་ནི་འབུལ་ལམ་གནང་ཡོད་རེད། དེ་ནས་གསུམ་པ་དེ་གསུང་བཤད་གནང་མཁན་དེ་ཝཱ་ར་ཎ་སི་དབུས་ཀྱི་བོད་ཀྱི་གཙུག་ལག་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་དང་རྩོམ་རིག་སྡེ་ཚན་གྱི་འགན་འཛིན་རྒན་བིར་འཇིགས་མེད་དབང་རྒྱལ་ལགས་རེད། ཁོང་གི་བརྗོད་གཞི་དེ་རྒྱལ་བ་ཚངས་དབྱངས་རྒྱ་མཚོའི་མགུར་གླུའི་སྐོར་ལ་རགས་ཙམ་གླེང་བ་ཞུ་ཡ་དེ་རེད། ད་དེ་ཡང་རྒྱལ་བ་ཚངས་དབྱངས་རྒྱ་མཚོའི་ཨ་ནི་མགུར་གླུ་ལ་ཡང་ང་ཚོ་རྒྱལ་ཁབ་ཕྱི་ནང་གི་མཁས་པ་མང་པོས་ཨ་ནི་བརྟག་དཔྱད་དང་ཞིབ་འཇུག་བྱས་པ་དེ་འདྲ་མང་པོ་ཡོད་པའི་ཡོད་ཚུལ། ལྷག་པར་དུ་ཕྱི་རྒྱལ་བ་དང་རྒྱ་དཀར་ནག་སོག་པོ་དང་ཉི་ཧོང་ཨུ་རུ་སུ་ལ་སོགས་པའི་ཨ་ནི་རྒྱལ་ཁབ་དང་མི་རིགས་འདྲ་མིན་གྱི་ཨ་ནི་བྲིས་པ་དེ་འདྲས་ཀྱི་མགུར་གླུའི་རིགས་མང་པོ་ཡོད་པ། ཨ་ནི་ཚངས་མགུར་འདི་ང་ཚོ་ཨིན་ཇི་དང་ཧིན་དི་དང་རྒྱ་ཡིག་ལ་སོགས་པ་སྐད་ཡིག་མང་པོ་ཅིག་ལ་ཡང་ཨ་ནི་སྐད་ཡིག་མང་པོ་ཅིག་ལ་བསྒྱུར་ཡོད་རེད། བསྒྱུར་བའི་ཐོག་ནས་ཨ་ནི་དཔེ་སྐྲུན་བྱས་པ་དེ་འདྲས་ཉུང་ཉུང་མ་ཡིན་པ། དེའི་ཐོག་ནས་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་སྙན་ངག་གི་ཁྲོད་ནས་ཆ་བཞག་པ་ཡིན་ན་རྒྱལ་ཁབ་གཞན་དག་དང་ཨ་ནི་སྐད་ཡིག་གཞན་གྱི་ཐོག་ལ་ཡང་ཁྱབ་གདལ་ཆེ་ཤོས་དེ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་མཛད་པའི་ས་སྐྱ་ལེགས་བཤད་དང་རྒྱལ་མཆོག་ཚངས་དབྱངས་རྒྱ་མཚོས་མཛད་པའི་ཨ་ནི་ཚངས་མགུར་གཉིས་ཡིན་ཟེར་ན་ཨ་ནི་ཆོག་པའི་ཆོག་ཚུལ་སྐོར་དེ་གས་ངོ་སྤྲོད་གནང་ཡོད་རེད། མདོར་བསྡུས་པ་ཡིན་ན། རྒྱལ་བ་ཚངས་དབྱངས་རྒྱ་མཚོ་མི་ཡུལ་དུ་སྐུ་འཁྲུངས་ནས་ཨ་ནི་ལྷ་ས་ལ་ཡང་གདན་ཞུ་གནང་སྟངས། གཉིས་པ་དེ་ལ་ཡང་དྲག་ཆར་རླུང་འཚུབ་ཀྱི་གསེབ་ནས་ཨ་ནི་ཐོས་བསམ་སློབ་གཉེར་ག་འདྲས་གནང་ཡོད་མེད། གསུམ་པ་དེ་ལ་ཡང་རྒྱལ་བ་ཚངས་དབྱངས་རྒྱ་མཚོའི་ཀུན་སྤྱོད་དང་ཆབ་སྲིད་ཀྱི་རླུང་ཁྲོད་ཀྱི་ནང་ལ་ཆང་ཁང་དང་ཨ་ནི་མགུར་གླུ་ག་འདྲས་བཞེས་ཡོད་མེད། བཞི་པ་དེ་ལ་ཡང་ཨ་ནི་མཐའ་མཇུག་གི་མིག་ཆུ་དང་ཀུན་དགའ་ནོར་གྱི་སྐྱོ་གར་བྱས་རྗེས་ས་བཅད་བཞི་དང་། ཨ་ནི་དེ་ལས་འཕྲོས་རྗེས། རྒྱལ་བ་ཚངས་དབྱངས་རྒྱ་མཚོའི་ཚངས་མགུར་གྱི་བརྗོད་གཞི་རེད། དེ་ནང་བཞིན་ཚངས་མགུར་གྱི་འགྲེལ་སྟངས་དེ་ཚོ་རིགས་གཉིས་ཡོད་པ་ལ་སོགས་པ། འོ་དེ་ཚོའི་ཐོག་ལ་ཡང་གསུང་བཤད་གནང་ཡོད་རེད། ད་དེ་ནས་གསུང་བཤད་གནང་མཁན་བཞི་པ་དེ། རྒྱལ་བ་རིན་པོ་ཆེའི་གསུང་འབུམ་ཞུ་སྒྲིག་པ་དགེ་བཤེས་ལྷ་རམས་པ་རོང་པོ་བློ་བཟང་སྙན་གྲགས་ལགས་རེད། ཁོང་གི་བརྗོད་གཞི་དེ། རྒྱལ་བ་དྲུག་པ་རིན་ཆེན་ཚངས་དབྱངས་རྒྱ་མཚོའི་གསུང་མགུར་ལས་མངོན་པའི་ཁོང་གི་དགོངས་གཞི་དང་མཛད་འཕྲིན་སྐོར་ལ་ཡང་དཔྱད་གླེང་གནང་བ་དེ་རེད། ད་དེ་ང་ཚོ་གསུང་མགུར་འདི་ལ་ཡང་རྒྱལ་བ་ཚངས་དབྱངས་རྒྱ་མཚོའི་གསུང་རྩོམ་ཡིན་མིན་གྱི་ཐད་ནས་ཨ་ནི་སྔོན་ཆད་བཤད་ཚུལ་མི་འདྲ་བ་མང་པོ་ཡོད་པ། ཨ་ནི་དགོངས་པ་འགྲེལ་ལུགས་ལ་ཆ་བཞག་པ་ནས་མ་གཅིག་པ་མང་པོ་བྱུང་ཚུལ། དེ་ནས་ད་འགའ་ཤས་ཀྱིས་སྒྲ་ཇི་བཞིན་པ་བལྟས་བྱས་ཨ་ནི་ཕོ་མོའི་འདོད་གཏམ་ལ་སྦྱར་བྱས་ཨ་ནི་འགྲེལ་བཤད་བརྒྱབ་སྟངས། ཡང་འགའ་ཤས་ཀྱིས་ངེས་དོན་གསང་སྔགས་ཀྱི་ཉམས་རྟོགས་ལ་སྦྱར་ནས་ཨ་ནི་འཆད་པ་ལ་སོགས་པ་དེ་འདྲས་ཀྱི་རྩོམ་ཡིག་གི་ད་དགོངས་པ་ལེན་ཚུལ་གྱི་སྐོར་ལ་ཡང་ཨ་ནི་ཆོས་དང་ཆབ་སྲིད་རེད། སྤྱི་ཚོགས་དང་ཨ་ནི་རྒྱལ་བ་ཚངས་དབྱངས་རྒྱ་མཚོའི་མཛད་སྤྱོད་རེད། ཨ་ནི་སྐབས་དེ་དུས་སྤྱི་ཚོགས་དང་ཆབ་སྲིད་ཀྱི་གནོན་ཤུགས་ལ་སོགས་པ་ད་ཕྱོགས་དང་ངོས་མང་པོ་ཅིག་ནས་ཨ་ནི་གླེང་སློང་གནང་གི་ཡོད་པ། དེ་ལ་བརྟེན་ནས་རྒྱལ་བ་ཚངས་དབྱངས་རྒྱ་མཚོ་ལ་ཡང་གླེང་ཕྱོགས་དང་ལྟ་ཚུལ་འདྲ་མིན་གྱི་ཐོག་ནས་ད་ངག་ཐོག་ནས་གླེང་བ་ཙམ་མ་ཟད་ཡིག་ཐོག་ལ་ཡང་བཀོད་པ་དེ་འདྲ་མང་པོ་ཅིག་ཡོད་པ། དེ་ལ་བརྟེན་ནས་རྒྱལ་བ་ཚངས་དབྱངས་རྒྱ་མཚོའི་དགོངས་པ་དང་རྒྱལ་བ་ཚངས་དབྱངས་རྒྱ་མཚོའི་སྐུ་ཚེའི་མཛད་འཕྲིན་གྱི་བར་ལ་ཡང་ཨ་ནི་གསེད་བཀྲོལ་ག་འདྲ་ག་འདྲ་དགོས་ཀྱི་ཡོད་མེད། རྩོམ་རིག་སྒྱུ་རྩལ་རེད། དེ་ནང་བཞིན་ལོ་རྒྱུས་དང་ནང་བསྟན་ལྟ་གྲུབ་ཀྱི་ཐོག་ནས་མར་ང་ཚོ་དཔྱད་པ་བྱས་པ་ཡིན་ན། ཨ་ནི་བོད་ཀྱི་ཆེས་མཐོའི་མི་སྣ་གཅིག་གི་ད་སྔ་འགྱུར་ཁ་གསུམ་གྱི་སྐུ་ཚེ་ལ་ཡང་ཨ་ནི་ཏག་ཏག་དམིགས་བསལ་ཅིག་ག་འདྲ་ག་འདྲ་ཡོང་གི་ཡོད་མེད། དེ་ལ་བརྟེན་ནས་ཨ་ནི་ལོ་རྒྱུས་ཀྱི་དཀྱོག་མཚམས་ངེས་ཅན་ཞིག་ལ་ཡང་ང་ཚོས་གོམ་པ་སྤོ་སྟངས་ཀྱི་གསེད་བཀྲོལ་ག་འདྲ་གནང་ཐུབ་ཀྱི་ཡོད་མེད། གལ་གནད་དེ་འདྲ་ཞིག་ལ་བརྟེན་ནས་རྒྱལ་བ་ཚངས་དབྱངས་རྒྱ་མཚོའི་ད་ལྟ་ང་ཚོའི་མགུར་གླུ་དང་དཔྱད་རྩོམ་འདི་འབྲེལ་ནས་གང་ལྟར་དཔྱད་རྩོམ་འདི་ལ་ཡང་ཨ་ནི་དམངས་ཁྲོད་ལ་ཡང་དར་སོ་ཆེ་བའི་གླུ་གཞས་ཀྱི་ད་ཚིག་དེ་ཚོའི་ཉམས་དང་སྦྱོར་སྟངས་དང་མཐུན་པ་ལ་ཡང་བཞེངས་པའི་ཨ་ནི་མགུར་གླུའི་ནང་ལོགས་ལ་ཁོང་གི་ད་ནང་གི་ཐུགས་ཀྱི་ཉམས་རྟོགས་ག་འདྲ་ཡོད་མེད། མ་འོངས་སྔོན་གཟིགས་ཀྱི་ལུང་བསྟན་སྐོར་ལ་ཡང་ག་འདྲ་ཡོད་མེད། སྤྱི་ཚོགས་ཀྱི་ཆབ་སྲིད་ཀྱི་ཐོག་ལ་ཡང་ད་གསང་གནས་དང་གབ་ཚིག་དང་འབྲེལ་བའི་འགྲེལ་བརྗོད་གནང་སྟངས་ག་འདྲ་ཡོད་མེད། ཨ་ནི་དམ་ཆོས་བདུད་རྩིའི་ཉམས་རྟོགས་རེད། དེ་ནང་བཞིན་གྱི་རྒྱལ་མཆོག་ལྔ་པ་ཆེན་པོའི་སྐབས་ནས་ཨ་ནི་འཆར་གཞི་བསྒྲིགས་པའི་ང་ཚོ་བོད་དོན་ལམ་ལྷོང་མ་བྱུང་བའི་ཨ་ནི་སྐྱོ་གཏམ་ག་འདྲ་ཡོད་མེད། མདོར་བསྡུས་པ་ཡིན་ན་རྒྱལ་བ་ཚངས་དབྱངས་རྒྱ་མཚོའི་གསུང་མགུར་འདི་རྒྱལ་བ་ཚངས་དབྱངས་རྒྱ་མཚོའི་སྐུ་ཚེ་ཙམ་དུ་མ་ཟད། ད་ལྟ་སྐབས་འདིའི་ང་ཚོའི་མཐོ་རིམ་མི་སྣའི་སྤྱི་ཚོགས་ལ་ཡང་ཨ་ནི་ལྟ་བའི་ལྟ་བཤལ་གྱི་མེ་ལོང་ལྟ་བུ་ཅིག་ཡིན་ཚུལ་རེད། དེ་ནང་བཞིན་གྱི་བརྗོད་གཞི་དངོས་གཞིའི་ནང་ལོགས་ལ་ད་སྙིང་པོ་ཚུར་བསྡུས་པ་ཡིན་ན་དང་པོ་དེ་ལ་ཡང་ཨ་ནི་དཔྱད་གཞི་ངོ་སྤྲོད་རེད། དེ་ནས་གཉིས་པ་དེ་ལ་ཡང་ཨ་ནི་རྒྱལ་བ་ཚངས་དབྱངས་རྒྱ་མཚོའི་ཚངས་མགུར་གྱི་ཤོ་ལོ་ཀའི་གྲངས་ཀ་ལ་ཡང་ག་ཚོད་ཡོད་མེད། གསུམ་པ་དེ་ལ་ཡང་ཨ་ནི་ཚངས་མགུར་དེ་རྒྱལ་བ་ཚངས་དབྱངས་རྒྱ་མཚོའི་གསུང་ཡིན་མིན་ལ་ཡང་ལྟ་བ། དེ་ནས་བཞི་པ་དེ་ལ་ཡང་ཨ་ནི་འགྱུར་རྩོམ་སྔ་མ་དང་ཕྱི་མ་མི་འདྲ་བའི་ཁྱད་པར་ག་འདྲ་ཡོད་མེད། ལྔ་པ་དེ་ལ་ཡང་ཨ་ནི་མགུར་གླུ་དེ་འདྲ་ཅིག་འབྱུང་བའི་རྒྱུ་རྐྱེན་ག་འདྲ་ཡོད་མེད། དྲུག་པ་དེ་ལ་ཡང་ཨ་ནི་ཚངས་མགུར་ཞིབ་འཇུག་བྱས་པའི་དཔྱད་རྩོམ་གྱི་ཡིག་ཚགས་ག་འདྲ་ཡོད་མེད། བདུན་པ་དེ་ལ་ཡང་ཨ་ནི་རྒྱ་ཡིག་ལས་ཨ་ནི་ཚངས་མགུར་ཞིབ་འཇུག་བྱས་པའི་གནས་ཚུལ་ག་འདྲ་ཡོད་མེད། བརྒྱད་པ་དེ་ལ་ཡང་ཨ་ནི་ཚངས་མགུར་ལ་ཡང་འགྲེལ་བཤད་རྒྱབ་སྟངས་ཀྱི་འགྲེལ་ཚུལ་མི་འདྲ་བ་ག་འདྲ་ཡོད་མེད། དེ་ནས་དགུ་པ་དེ་ལ་ཡང་ཨ་ནི་ཚངས་མགུར་དེ་ལ་ཡང་ཤོ་ལོ་ཀའི་རེ་རེ་ལ་ཡང་ཨ་ནི་འགྲེལ་བཤད་མི་འདྲ་བ་ག་རེ་ག་རེ་ཡོད་པ་དཔེ་མཚོན་དང་བཅས་ནས་ས་བཅད་དགུ་ཡི་ཐོག་ནས་ངོ་སྤྲོད་གསུང་བཤད་གནང་ཡོད་རེད། དེ་ནས་གསུང་བཤད་གནང་མཁན་ལྔ་པ་དེ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་ཕན་ཐོགས་ལགས་རེད། ད་ཁོང་གི་བརྗོད་གཞི་དེ་རྒྱལ་བ་ཚངས་དབྱངས་རྒྱ་མཚོའི་ཨ་ནི་མགུར་གླུ་ང་ཚོ་རྒྱ་ནག་གི་སྐད་ཡིག་ལ་མར་རྒྱ་སྒྱུར་གྱི་པར་མ་དང་ཨ་ནི་རྒྱ་ནག་གི་སྒྱུ་རྩལ་ཐད་ལ་ཡང་ཤུགས་རྐྱེན་ག་འདྲ་ཐེབས་ཡོད་མེད་དེ་རེད། ད་དེ་ལ་རྒྱལ་བ་སྐུ་ཕྲེང་དྲུག་པ་རིན་ཆེན་ཚངས་དབྱངས་རྒྱ་མཚོ་མཆོག་འདིས་ ང་ཚོ་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་ཁྲོད་ནས་དམིགས་བསལ་ཅན་གྱི་ཨ་ནི་སྐྱེས་བུ་དམ་པ་ཅིག་ཡིན་པ་ནང་བཞིན་བྱས་ནས། རྒྱལ་བ་ཚངས་དབྱངས་རྒྱ་མཚོས་མཛད་པའི་མགུར་གླུ་དེ་ཡང་བོད་ཀྱི་ལོ་རྒྱུས་ཙམ་མ་ཡིན་པར། དེང་སང་གི་སྐབས་ལ་ཆ་བཞག་པ་ཡིན་ནའི་ཨ་ནི་ང་ཚོ་མི་ཚང་མ་ལོག་གིས་ཨ་ནི་དགའ་མོས་བྱེད་ཀྱི་སྒྱུ་རྩལ་གྱི་ཨ་ནི་འདྲེན་བྱེད་ཅིག་ཆགས་ཡོད་པ། རྒྱལ་བ་ཚངས་དབྱངས་རྒྱ་མཚོའི་མགུར་གླུ་དེ་ཡང་ཨ་ནི་སྐད་ཡིག་འདྲ་མིན་སྣ་ཚོགས་ནང་ལོགས་ལ་ད་ཡིག་སྒྱུར་ག་འདྲ་ག་འདྲ་གནང་ཡོད་མེད། ལྷག་པར་དུ་རྒྱ་ནག་གི་སྐད་ཡིག་ནང་ལ་ཨ་ནི་རྒྱལ་བ་ཚངས་དབྱངས་རྒྱ་མཚོའི་གསུང་མགུར་དེ་འགྱུར་མི་འདྲ་བ་ཨ་ནི་གྲངས་20་ཙམ་མཇལ་ཐུབ་ཀྱི་ཡོད་པ། དེ་ནང་བཞིན་གྱི་རྒྱལ་བ་ཚངས་དབྱངས་རྒྱ་མཚོའི་མགུར་གླུ་དེ་རྒྱ་ཡིག་ཡིག་སྒྱུར་གྱི་དཔེ་ཁག་ཕན་ཚུན་གཤིབ་བསྡུར་གནང་ཡོད་རེད། ལྷག་པར་དུ་ཁོང་གི་མགུར་གླུ་དེ་ཚོ་དེང་སྐབས་རྒྱ་ནག་ནང་ལོགས་ལ་རྩོམ་རིག་ལ་ཆ་བཞག་པ་ཡིན་ནའི་ཨ་ནི་རྩོམ་རིག་ཐོག་ལ་ཡང་ཨ་ནི་ཤུགས་རྐྱེན་ག་འདྲ་ཐེབས་ཡོད་མེད། ཤུགས་རྐྱེན་དེ་འདྲ་ཐེབས་དགོས་པའི་རྒྱབ་ལྗོངས་ཀྱི་ཐོག་ལ་ཡང་ཨ་ནི་དཔྱད་པ་གནང་བྱས་ཨ་ནི་གསུང་བཤད་གནང་ཡོད་རེད། ད་དེ་ནས་གསུང་བཤད་གནང་མཁན་དྲུག་པ་དེ་ཁེ་ན་ཌ་ཀོ་ལོམ་བི་ཡ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ཨ་ནི་སློབ་དཔོན་རྒན་ཚེ་རིང་ཤཱཀྱ་ལགས་རེད། ཁོང་གི་བརྗོད་གཞི་དེ་རྒྱལ་བ་ཚངས་དབྱངས་རྒྱ་མཚོའི་ཨ་ནི་མགུར་གླུའི་འབྱུང་ཁུངས་དང་ངོ་བོའི་ཐོག་ལ་ཡང་དཔྱད་ཞིབ་གནང་ཡོད་རེད། ད་དེ་ངོ་སྤྲོད་གནང་བའི་སྐབས་ལ་ཨ་ནི་མགུར་གླུའི་པར་མ་ད་ལྟ་ཅནྡྲ་དཱ་སས་པར་སྐྲུན་གནང་བྱས་ཨ་ནི་དབྱིན་འགྱུར་དང་རྒྱ་འགྱུར་ལ་སོགས་པ་རིམ་པ་ག་འདྲ་བྱས་བྱུང་ཡོད་མེད། བོད་ཡིག་གི་ལྕགས་པར་ཐོག་ལ་ཡོད་པའི་པར་སྐྲུན་གནང་བ་ཡིན་པ་ཡིན་ཙང་། ཨ་ནི་ང་ཚོ་སྤྱི་ཡོངས་ཀྱི་ཚངས་དབྱངས་རྒྱ་མཚོའི་གསུང་མགུར་གྱི་པར་མ་ཁག་དེ་ཚོ་རྒྱ་ཁྱབ་ལ་ཡང་ག་འདྲ་ཕྱིན་ཡོད་མེད། ཨ་ནི་མགུར་གླུ་དེ་ཚོའི་ཐོག་མའི་འབྱུང་ཁུངས་ག་རེ་ཡིན་མིན། ད་ལྟ་ང་ཚོས་མཇལ་རྒྱུ་ཡོད་པའི་གསུང་མགུར་ནང་ནས་ཤོ་ལོ་ཀ་469་ཅན་མཇལ་རྒྱུ་ཡོད་པ་འདི་ད་གསུང་མགུར་ནང་ནས་མང་ཤོས་དང་རྒྱས་ཤོས་ཡིན་ད། དེ་ནས་ད་མགུར་གླུའི་པར་མ་ང་ཚོ་མགོ་སེར་མ་འདི་དུས་རབས་ག་དུས་ཨ་ནི་ཡིག་ཐོག་ལ་ཡང་བཀོད་ཡོད་མེད་ཞིབ་འཇུག་བྱེད་དགོས་ཡ་གི་གལ་གནད་ག་འདྲ་ཡོད་མེད། དེ་ནང་བཞིན་གྱི་མགུར་གླུ་དེ་ཚོ་ང་ཚོ་དར་སོ་ཆེ་བའི་རིག་གནས་ལ་ཡང་ག་འདྲ་ཞིག་གྱུར་ཡོད་མེད། ཨ་ནི་མགུར་གླུའི་ཐོག་མ་ཁ་སང་ད་མགུར་གླུའི་པར་མ་དེ་ཚོའི་ཐོག་མ་དེ་དུས་རབས་19་པའི་ནང་ལ་ཡང་ཨ་ནི་ག་འདྲ་བྱུང་ཡོད་མེད། མདོར་བསྡུས་པ་ཡིན་ན་ད་ང་ཚོ་མགུར་གླུ་དེ་ཚོའི་ཐོག་ནས་ཨ་ནི་མང་ཚོགས་ལ་ཡང་ཨ་ནི་ཤུགས་རྐྱེན་ག་འདྲ་ཐེབས་ཡོད་མེད་ལ་སོགས་པ་དེ་འདྲས་ཀྱི་ཐོག་ནས་གསུང་བཤད་གནང་ཡོད་རེད། ད་དེ་ནས་གསུང་བཤད་གནང་མཁན་མཐའ་མ་དེ། མཇུག་སྡོམ་གྱི་ཚུལ་དུ་ཨ་ནི་རྒན་ལྷག་རྡོར་ལགས་ཀྱིས་གསུང་བཤད་དེ་བཞག་ཡོད། དེའི་གསུང་བཤད་གནང་མཁན་དེ་བོད་ཀྱི་དཔེ་མཛོད་ཁང་གི་ངེས་སྟོན་དང་ཨ་ནི་སྐུའི་གསུང་སྒྱུར་ཟུར་པ་དགེ་བཤེས་ལྷག་རྡོར་ལགས་ཡིན། དགེ་བཤེས་ལྷག་རྡོར་ལགས་ཀྱི་བརྗོད་གཞི་དེ་སྤྱིར་ང་ཚོ་ཚངས་མགུར་དང་འབྲེལ་བ་ཡོད་རེད། དེ་ཡིན་དུས་ཅི་ལྟར་རྒྱལ་བ་ཚངས་དབྱངས་རྒྱ་མཚོའི་ཚངས་མགུར་ལས་འཕྲོས་བྱས་ཨ་ནི་མི་ཡུལ་གྱི་ང་ཚོ་ན་གཞོན་ཕོ་མོ་ཚོ་ལ་ཡང་ཨ་ནི་ཆོས་རིག་འཛིན་སྐྱོང་སྤེལ་གསུམ་གནང་དགོས་ཀྱི་གལ་གནད་ག་འདྲ་ཡོད་མེད། རྒྱལ་བ་ཚངས་དབྱངས་རྒྱ་མཚོས་མཛད་པའི་མཛད་རྣམ་ནང་ལོགས་ནས་ང་ཚོས་ག་ཚོད་རེད་ད་མཐུན་པའི་རྐྱེན་དང་མི་མཐུན་པའི་འགལ་རྐྱེན་ག་རེ་ག་རེ་ཡོད་པ་འདི་གས་མཁྱེན་རྟོགས་ཐུབ་པ་གནང་བྱས་ཨ་ནི་ལོ་རྒྱུས་ལས་བསླབ་བྱ་བླངས་ནས་ང་ཚོ་མཐུན་ལམ་ལ་ཡང་འབད་རྩོལ་ག་འདྲ་གནང་དགོས་ཀྱི་ཡོད་མེད། ལྷག་པར་དུ་ང་ཚོ་སྔས་མ་དང་མ་འདྲ་བ་དེང་དུས་ད་དཔལ་འབྱོར་དང་ཤེས་ཡོན་གཉིས་ཀ་ལོ་ཡར་རྒྱས་གཏོང་དགོས་ཀྱི་གལ་གནད་ག་འདྲ་ཡོད་མེད། རྒྱལ་བ་ཚངས་དབྱངས་རྒྱ་མཚོས་བསྙེན་རྫོགས་ཀྱི་བསླབ་སྡོམ་མ་བཞེས་པ་ལ་ཡང་རིག་པ་བརྟུལ་ཞུགས་ཀྱི་མཛད་པ་བསྐྱངས་བྱས་ཨ་ནི་སྤྲུལ་བརྒྱུད་མ་ཡིན་པ་གདུང་བརྒྱུད་ལམ་ལུགས་གནང་ཡག་གི་བཞེད་པ་དང་རླབས་ཆེན་གྱི་དགོངས་གཞི་ག་འདྲས་ཡོད་མེད་དེ་ལ་བརྟེན་ནས་ཨ་ནི་སྐྱེས་བབ་ཀྱི་མཛད་པའི་མཛད་པ་བསྟན་ཚུལ། དེ་ནང་བཞིན་གྱི་ང་ཚོ་ཡོངས་གྲགས་ཀྱི་ད་ལྟ་ཟེར་མི་འདུག་ཡིན་ན་ད་ལྟ་གསང་འདུས་རྩ་རྒྱུད་ནང་ལོགས་ནས་ཐར་པ་ནོར་བྱེད་འདོད་པ་སྟེར་ཚེ་རྒྱལ་ཟེར་གྱི་དེ་ལུང་འདྲེན་གནང་རྗེས་མདོར་བསྡུས་པ་ཡིན་ན་ཕུན་ཚོགས་སྡེ་བཞི་འཛོམས་དགོས་ཀྱི་གལ་གནད་ཆེན་པོ་ཡིན་ཚུལ། ཨ་ནི་དཔྱད་རྩོམ་གྱི་ད་རེས་ང་ཚོའི་གཏམ་བཤད་པ་ཚོས་དཔྱད་རྩོམ་གནང་ཡོད་རེད། དཔྱད་རྩོམ་འདི་མ་འོངས་པ་ལ་ཡང་ཨ་ནི་དེབ་གཟུགས་ལ་ཕྱོགས་སྒྲིག་གནང་བའི་སྐབས་ལ་ཨ་ནི་དཔྱད་རྩོམ་གྱི་སྔོན་གླེང་ནང་ལོགས་ལ་ཡང་ཨ་ནི་སེམས་ཀྱི་རྣམ་གཞག་གི་གལ་གནད་དང་འབྲེལ་བྱས་རྒྱལ་བའི་ཡང་སྲིད་ངོས་འཛིན་གྱི་ལམ་སྲོལ་ག་འདྲ་ཡོད་མེད་འདི་ངོ་སྤྲོད་ཞིབ་ཚགས་ཅིག་བཀོད་དགོས་ཡ་གི་གལ་གནད་ག་འདྲ་ཡོད་མེད། ལྷག་པར་དུ་བགྲོ་གླེང་འདིའི་ཐོག་ནས་ད་རེས་ང་ཚོ་ལ་ཡང་གསུང་བཤད་གནང་མཁན་དང་གསན་པ་པོ་དང་ཚང་མ་ལོགས་ལ་ཡང་ཨ་ནི་ཕན་ཐོགས་དང་བློ་སྐྱེད་འདྲ་པོ་ག་རེ་ག་རེ་བྱུང་ཡོད་རེད། དེ་ཚོའི་ང་ཚོ་གླེང་བརྗོད་ནང་ལ་འགོད་དགོས་ཡ་གི་གལ་གནད་ཆེན་པོ་ག་འདྲ་ཡིན་མིན། དེ་མ་ཡིན་པ་ད་སྤྱི་ཡོངས་ང་ཚོ་དད་པ་གསུམ་དང་ཨ་ནི་བསམ་གྱིས་མི་ཁྱབ་པ་ལྔའི་གནས་ཚུལ་རེད། དེ་ནང་བཞིན་གྱི་ཨ་ནི་ཤེས་ཡོན་དང་འཆམ་མཐུན་གྱི་གལ་གནད་ག་འདྲ་ཡོད་མེད། ཨ་ནི་དེ་ཚོའི་ང་ཚོ་ལག་བསྟར་དངོས་གཞིའི་ནང་ལོགས་ལ་ཡང་ཨ་ནི་གལ་གནད་ཆེན་པོ་ག་འདྲ་ཡིན་མིན། ཨ་ནི་སྤྱི་ཡོངས་ང་ཚོ་ད་མོན་གྱི་སྤྱི་དང་བྱེ་བྲག་གི་ཁོར་ཡུག་སྲུང་སྐྱོབ་དང་གཙང་སྦྲ་འཕྲོད་བསྟེན་ལ་སོགས་པ་དེ་ཚོ་ལ་ཡང་འབད་བརྩོན་གནང་བྱས་མདོར་བསྡུས་པ་ཡིན་ན་ང་ཚོ་འདི་ཕྱི་གཉིས་ཕན་ཞིག་བྱེད་དགོས་ཡ་གི་ཨ་ནི་ལམ་སྟོན་ཟབ་ཅིང་རྒྱས་པ་གནང་སོང་། དེ་འདྲ་ཡིན་དུས་ད་རྣམ་པ་ཚོ་ཚང་མ་ལ་ཡང་ཨ་ནི་དམིགས་བསལ་གྱི་འཚམས་འདྲི་ཞུ་གི་ཡོད། ད་དེ་འདྲ་ཡིན་པ་ཡིན་ཙང་ད་རེས་ང་ཚོའི་བགྲོ་གླེང་འདིའི་གསུང་བཤད་གནང་མཁན་གྱི་བོད་ཡིག་གི་ང་ཚོ་བོད་སྐད་ཀྱི་ཐོག་ནས་ཨ་ནི་གསུང་བཤད་གནང་མཁན་གྱི་ད་ནང་དོན་སྙིང་བསྡུས་འདྲ་ཅིག་རྣམ་པ་ཚོ་ལ་ཡང་གོང་ལ་ངོ་སྤྲོད་ཞུས་པ་དེ་ཡིན། དེ་འདྲ་ཡིན་པ་ཡིན་ཙང་ད་རེས་ང་ཚོ་འདི་ལྟ་བུའི་ཨ་ནི་བགྲོ་གླེང་འདི་ཨ་རུ་ན་ཅལ་མངའ་སྡེའི་གཞུང་གི་ཆོས་རིག་ལས་ཁུངས་རེད། དེ་ནང་བཞིན་གྱི་ཐུབ་བསྟན་བཤད་སྒྲུབ་གླིང་རེད། རིག་གཞུང་ཞིབ་འཇུག་དང་ཡིག་ཚགས་ཀྱི་བསྟི་གནས་ཁག་གསུམ་མཉམ་འབྲེལ་ཐུན་མོང་གི་ཐོག་ནས་ད་དགོངས་རྒྱ་རྒྱ་ཆེན་པོ་བཞེས་འགྲོ་སོང་ནང་གཏོང་གནང་བྱས་ཨ་ནི་བགྲོ་གླེང་འདི་ལྟ་བུ་ཅིག་གོ་སྒྲིག་གནང་བ་ལ་ཡང་ཨ་ནི་གསུང་བཤད་པ་ཚོས་ཨ་ནི་ལྷ་ཡི་ཚབ་མིས་ཞུས་བྱས་ཨ་ནི་རྣམ་པ་ཚོ་ཚང་མ་ལ་ཡང་ཨ་ནི་ཐུགས་རྗེ་ཆེ་བཀའ་དྲིན་བླ་མེད་ཆེ་ཞེས་ཞུ་ཡ་ཡིན།